བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདས་པའི་ལོ་གསུམ་ཙམ་ཅིག་གི་རིང་ལ་ཡ། གཙུག་ལག་སློབ་ཁང་ཁག་གིས་དབྱར་ཁའི་གུང་གསེང་གི་སྐབས་ལ། བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་རྡ་རམ་ས་ལ་འདིའི་མཐུན་རྐྱེན་བེད་སྤྱོད་བཏང་པའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་མདུན་ནས་ཆོས་ཕྱོགས་ཀྱི་བཀའ་སློབ་ཉི་མ་གཅིག་གཉིས་ཞུ་ཡག་གི་ལས་གཞི་ཅིག་བརྩམས་གནང་ཡོད་རེད། དེའི་དབང་གིས་བོད་རིགས་སྤྱི་དང་ལྷག་པར་དུ་ན་གཞོན་སློབ་གཉེར་བ་དེ་ཚོ་ལ་རླབས་ཆེན་གྱི་ཕན་ཐོགས་བྱུང་ཡོད་རེད། བྱས་ཙང་གོ་སྒྲིག་གནང་མཁན་ཚོ་ལ་ང་ཚོས་དུས་རྒྱུན་དུ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་བཞིན་པ་ཡིན། ད་ལོ་ལྟར་རེ་བཞིན་འདི་འདྲ་ཞིག་གནང་ཐུབ་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་ཡོད། ལོ་དང་པོའི་མཛད་འཆར་གྲ་སྒྲིག་གནང་བཞིན་པའི་སྐབས་དེ། ཁོ་རང་ཚོ་གྲ་སྒྲིག་གནང་མཁན་གྱི་དབུ་ཁྲིད་ཅིག་ང་རྩར་ཕེབས་ནས་བཀའ་མོལ་གནང་། ཞོགས་ཀས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཕྱོགས་བཀའ་སློབ་ཞུས། ཉིན་གུང་རྒྱབ་ལ་བཀའ་བློན་ཁྲི་པའམ་བཀའ་བློན་གང་རུང་ཅིག་ཡོང་བྱས་ཆབ་སྲིད་སྐོར་འགྲེལ་བཤད་བྱས་ན་ཡག་པོ་མེད་འགྲོ་ཟེར་ནས་དེ་འདྲ་ཡོང་གི་རེད་པས་ཟེར་ནས་བཀའ་གནང་སོང་། ངས་དེ་དུས་དེ་འདྲས་མ་བྱས་ན་ཡག་པོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ནས་ཆོས་ཕྱོགས་བཀའ་སློབ་ཞུ་ཡག་གི་གོ་སྐབས་དེ་ཧ་ཅང་གི་དཀོན་པོ་དང་རྙེད་དཀའ་བ་ཅིག་རེད། དེ་འདྲས་སོང་ཡིན་ཙང་དེའི་ཉི་མ་གང་ཡོད་པ་དེ་ཆ་ཚང་ཆོས་ཕྱོགས་ཀྱི་སློབ་གཉེར་རང་གི་ཐོག་ལ་ཡ་ཞོགས་ཀའི་དགོང་དག་གཉིས་ཆ་བཏང་ཐུབ་པ་ཡིན་ན། ཨ་ནི་བསམ་བློ་ཁ་མ་འཐོར་བྱས་ནས་བསྡད་ཡ་ལ་ཕན་ཐོགས་ཡོང་གི་རེད། དེ་མ་གཏོགས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ལ་གསུང་ཆོས་ཞུ་ག་ཡོང་མཁན་དེ་ཚོས་ཡོང་མཁན་མང་པོ་ཡོད་པ་དེས་གོ་སྐབས་བེད་སྤྱོད་བཏང་ནས་ང་ཚོའི་ཆབ་སྲིད་བཤད་ཡག་བྱས་པ་ཡིན་ན་དེ་འདྲ་ཆགས་པོ་ཅིག་ཡོད་མ་རེད་ལ། ཨ་ནི་ཞོགས་ཀས་བཀའ་སློབ་ཞུས་པའི་རྗེས་ལ་ཡང་ཉིན་གུང་རྒྱབ་ལ་བླ་མ་དགེ་བཤེས་དེ་འདྲ་གདན་འདྲེན་ཞུས་བྱས་ནས་དོགས་གཅོད་གནང་ཡག་དང་བགྲོ་གླེང་གནང་ཡག་ཞོགས་ཀས་བཀའ་སློབ་ཀྱི་ནང་གསལ་པོ་མ་བྱུང་བ་བྱས་ཏེ་བསྐྱར་དུ་གསལ་པོ་བཟོ་ཡག་བྱས་ན་ཡག་པོ་ཡོད་རེད། ངས་དེ་འདྲ་ཞུས་ཡིན། ད་ལྟ་ངས་དྲན་གྱི་འདུག་ལོ་དང་པོ་གཉིས་པ་ཚོ་འདུག་བྱས་ནས་ཏག་ཏག་འགྲིག་པ་རེད། ད་རང་གོང་ས་མཆོག་དེ་བཀའ་སློབ་གནང་སྐབས་ལ་ཡ་ཆབ་སྲིད་སྐོར་ལ་དྲི་བ་དྲིས་ལན་སྐབས་ལ་བཀའ་འདྲི་ཞུ་མཁན་དེ་འདྲ་བྱུང་བསྡད་ཤག་ལྷག་པར་དུ་ཆོས་དང་རིག་གཞུང་སྐོར་ལ་ཡ་གོ་རྒྱུ་ཐོས་རྒྱུ་མང་པོ་ཡོད་པ་དང་སློབ་གྲྭ་ཁག་གི་ནང་ལ་བགྲོ་གླེང་ག་ལ་གང་འཚམ་ཡོང་གི་ཡོད་རེད། དེ་ཆབ་སྲིད་སྐོར་ལ་ཞེ་དྲག་གོ་རྒྱུ་ཚོར་རྒྱུ་རུ་མེད་མཁན་བཅས་མ་ཤེས་པ་བཅས་ནག་ཁུང་འཁེལ་གྱི་འདུག་ཟེར་འདུག་སྙན་སེང་ཞུས་བྱུང་བཀའ་ཕེབས་ཀྱི་འདུག་ཟླ་ཉིན་དམིགས་བསལ་ཚོགས་ཆེན་གོང་ལ་ཡ་མཐོ་རིམ་སློབ་གྲྭར་ཡོད་པའི་སློབ་གཉེར་བ་དེ་ཚོས་བསམ་འཆར་དྲིས་པའི་སྐབས་ལ། ཨ་ནི་གང་ཞུ་འདི་ཞུ་མེད་པ་རེད། བསམ་བློ་ནང་ལ་གསལ་པོ་མེད་པ་རེད། དེ་འདྲ་ཡིན་པ་ཡིན་ཙང་། དེ་ཞིབ་ཚགས་པོ་བྱས་ནས་ཆབ་སྲིད་སྐོར་ལ་ངོ་སྤྲོད་བྱས་ཏེ། བཀའ་བློན་ཁྲི་པ་དུས་ཚོད་ལྕོགས་པ་ཡིན་ན། ད་རེས་ཉིན་གུང་རྒྱབ་ལ་ཡ་དེ་ངོ་སྤྲོད་བྱས་ན་ཡག་པོ་ཡོད་རེད་ཟེར་ནས་བཀའ་ཕེབས་སོང་། གལ་སྲིད་ང་འདིར་བསྡད་ཡོད་པ་ཅིག་གལ་ཡིན་པ་ཡིན་ན་ནི་དེ་རིང་སང་ཉིན་གཉིས་ཆ་ལ་ང་ཚོ་ལྷོད་ལྷོད་བྱས་བཤད་ཡག་གོ་སྐབས་ཡོང་གི་རེད་དེ། ང་དེ་རིང་དགོང་དག་ཕྱོགས་བསྐྱོད་འགྲོ་མཁན་སྔས་མ་ནས་གཏན་འཁེལ་ཏེ་ཡོད་རེད། ཕྱོགས་བསྐྱོད་འགྲོ་ཡག་ལ། དེ་འདྲ་སོང་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཞིར་བཟུང་བྱས་ནས་ད་ལྟ་ཆུ་ཚོད་2་པ་ནས་ཆུ་ཚོད་3་དང་ཕྱེད་ཀ་བར་དུ་དུས་ཚོད་ཐུང་ཐུང་ཅིག་རེད་དེ། དེའི་རིང་ལ་ཡ་ངས་ཁྱེད་རང་ཚོ་ལ་ཆབ་སྲིད་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས། ཨ་ནི་གལ་སྲིད་དུས་ཚོད་ལྷག་པ་ཡིན་ན་དྲི་བ་དྲིས་ལན་གྱི་དུས་ཚོད་ཉུང་ཉུང་རབ་བྱས། ཆུ་ཚོད་3་ཕྱེད་ཀ་ལ་འདི་ནས་མ་ཐོན་པ་ཡིན་ན་ངས་མི་འཁོར་རྗེས་ཟིན་གྱི་ཡོད་མ་རེད། དེ་འདྲས་སོང་ཡིན་ཙང་ད་ད་རེས་ས་བཅད་མ་གཏོང་ཟེར་བྱས་འདུག་བྱས་ན་བསམ་སོང་། དེ་ནས་ལོ་རྗེས་མ་ནས་གལ་སྲིད་འདི་འདྲའི་འཛོམས་ཡག་གི་གོ་སྐབས་བྱུང་པ་ཡིན་ན། ང་དང་པོ་ནས་འཆར་གཞི་བསྒྲིགས་བྱས། ཞོགས་ཀས་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་བཀའ་སློབ་གསན་ཡག་དང་། ཨ་ནི་ཉིན་གུང་རྒྱབ་ལ་ཡིན་ནའི་རེད། ཡང་དུས་ཚོད་གཞན་པ་ཅིག་སྐབས་ལ་ཡ། ཆབ་སྲིད་སྐོར་ལ་ངོ་སྤྲོད་བྱས་འདུག་བྱས་པ་ཡིན་ན། གཅིག་བྱས་ན་དེ། དགོས་གལ་ཆེ་བ་རབ་ཅིག་གས། གོང་ས་མཆོག་གི་གཟིགས་ཚུལ་ལ་ཡ་དགོས་གལ་ཡོད་པ་རབ་ཅིག་གས་འདུག་གཟིགས་ཀྱི་ཡོད་རེད། དེ་ཡིན་ཙང་མ་འོངས་པ་ལ་ཡ། དེ་འདྲ་བྱས་ནའི་འགྲིག་འདུག་བསམ་འདུག་ད་སྤྱིར་བཏང་ད་ལྟའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་གནས་བབ་ངོ་སྤྲོད་ཆ་ཚང་བ་ཅིག་གི་ཞུས་པ་ལ་ཡ། སྤྱིར་བཏང་ཆབ་སྲིད་ཟེར་ཡ་ག་པར་ལབ་དགོས་པ་རེད། ཨ་ནི་ད་ལྟའི་ཆབ་སྲིད་ཀྱི་གནས་བབ་དེ་ང་ཚོས་གདམ་ག་བརྒྱབ་ནས་ཟིན་པའི་སྲིད་ཇུས་ཅིག་རེད་པས། ཡང་ཕྱོགས་ཚང་མ་ནས་ཤུགས་སྣོན་རབ་ཅིག་སླེབས་ནས། ང་ཚོས་སྲིད་ཇུས་འདི་འདྲས་ཅིག་མ་ཟིན་ཐབས་མེད་ཟེར་ནས་མི་འདུག་ད་སྲིད་ཇུས་འདི་འདྲས་ཅིག་གི་ཟིན་དགོས་ཡག་གི་དགོས་མཁོ་ཅིག་བྱུང་ནས་ཟིན་པ་རེད་པས། དེ་དགོངས་པའི་ནང་ལ་གསལ་པོ་ཆགས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། བོད་ཟེར་ཡ་དེ་ཨེ་ཤ་ཡ་གི་མཐོ་སྒང་གི་ཐང་སྟེང་གནས་པའི་མི་རིགས་ཁྱད་པར་བ་གཅིག་དང་། ས་བབ་ཀྱི་ཆ་ནས་བལྟས་པ་ཡིན་ནའི་ཞིང་ཁམས་ཁྱད་པར་བ་ཅིག་རེད། ང་རང་ཚོ་བྱུང་རབས་ཀྱི་ཐོག་ནས་བཤད་པ་ཡིན་ན། མི་ལོ་ཁྲི་ཕྲག་གཉིས་ཡས་མས་ཀྱི་གོང་ནས་བོད་ཀྱི་མཐོ་སྒང་ལ་འགྲོ་བ་མིའི་སྤྱི་ཚོགས་ཡོད་པའི་ད་ལྟ་དངོས་རྫས་རྙིང་པའི་དན་རྟགས་ཀྱི་ཐོག་ནས་ར་འཕྲོད་ཀྱི་ཡོད་རེད། ས་འོག་ནས་ཐོན་པའི་མིའི་རུས་ཁོག་ལ་སོགས་པ་དེ་ཚོའི་ཐོག་ནས། 7000 ནས་ 7500 2000 ཡས་མས་ཀྱི་སྔོན་ནས། བོད་ཀྱི་ནང་ལ་འགྲོ་བ་མིའི་སྤྱི་ཚོགས་ཡོད་པ་ཅིག་གི་མཐོང་གི་ཡོད་རེད། བོད་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན། འཛམ་གླིང་སའི་གོང་བུ་འདིའི་ནང་ལ་ཡ། ཧི་མ་ལ་ཡའི་རི་རྒྱུད་དེ་གསར་ཐོན་བྱས་ནས། འཛམ་བུ་གླིང་གི་ས་གཞི་ཕན་ཚུན་གདོང་ཐུག་བརྒྱབ་པའི་ཐོག་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡར་ཐོན་ཡོང་པའི་སྐབས་ལ། ཨ་ནི་དེའི་མཐོ་སྒང་གི་ཐང་སྟེང་ཅིག་ཆགས་བསྡད་ཡོད་རེད། དབྱིན་ཇི་སྐད་ལ་པླེ་ཊོ་ཟེར་ཡ་ཅིག་ད་འཛམ་བུ་གླིང་གི་མཐོ་སྒང་གི་ཐང་སྟེང་མཐོ་ཤོས་དེ་རེད། དེའི་མཐོ་སྒང་གི་ཐང་སྟེང་དང་། བོད་ཀྱི་མི་རིགས་ཀྱི་གནས་ས་གཉིས་པོ་དེ། བརྒྱ་ཆ་90་ཐམ་པ་བརྒྱ་ཆ་95་ཙམ་ཅིག་ཧ་ལམ་ཧ་ལམ་གཅིག་པ་ཆགས་ཡོད་རེད། ཁྱེད་རང་ཚོའི་ས་བབ་ཀྱི་ས་ཁྲ་ལ་གཟིགས་པ་ཡིན་ན། ཕྱོགས་གང་ག་ནས་གངས་རིས་བསྐོར་བའི་ས་མཐོ་པོ་དེ་དང་། ད་ལྟ་ང་ཚོའི་ཆབ་སྲིད་དང་མི་རིགས་ཀྱི་ས་ཁྲ་བཟོ་ཡ་དེ་གཉིས་པོ་དེ་འདྲ་པོ་འདྲ་པོ་ཡོད་རེད། ཇི་ཙམ་གྱིས་ས་ཁྱོན་ཡ་མཐོ་ལྡིང་ཐང་ལྡིང་ཡོད་པ་དེའི་བར་དུ་བོད་མི་རིགས་ཁྱབ་པ་ཙམ་དུ་མ་ཟད། ད་ལྟ་བོད་ཀྱི་ས་ཆ་ཕྲན་བུ་ཕྲན་བུ་མཐོ་སྒང་གི་ཐང་ལྡིང་གི་ཕྱི་ལོགས་ལ་ཡོད་བསྡད་པ་དེ་འདྲ་རེད། བྱས་ཙང་དེའི་ནང་བྱུང་བའི་སྤུར་རྒྱལ་བོད་ཀྱི་མི་རིགས་ཟེར་ཡ་དེ། འཛམ་བུ་གླིང་གི་མི་རིགས་གཞན་པ་ཚང་མའི་ནང་ནས་རྣམ་དཔྱོད་དང་རིག་རྩལ་འགྲན་ཟླ་མེད་པ་ཅིག་གི་བྱུང་བསྡད་པ་རེད། བྱུང་རབས་ཀྱི་ཆ་ནས་བཤད་པ་ཡིན་ན། ཕྱི་ལོ་མ་བྱུང་གོང་གི་བརྒྱ་ཕྲག་གཅིག་ཕྱེད་ཀ་ཙམ་ནས་གཉའ་ཁྲི་བཙན་པོས་མངའ་དབང་བསྒྱུར་བ་ནས་བརྩིས་པ་ཡིན་ན། ད་ཧ་ལམ་ལོ་2200་ཡས་མས་ཅིག་གི་བྱུང་རབས་ཡིག་ཐོག་ལ་ཡོད་བསྡད་པ་ཅིག་རེད། དེ་ནས་བཟུང་སྟེ་དུས་རབས་མང་ཆེ་བ་ཅིག་དུས་ཚོད་མང་ཆེ་བ་ཅིག་གི་ཆབ་སྲིད་ངོས་ནས་མངའ་དབང་རང་བཙན་གཙང་མ་བྱས་ནས་བསྡད་པའི་རྒྱལ་ཁབ་ཅིག་དང་། དེའི་ནང་ལ་སྤུར་རྒྱལ་བོད་ཟེར་ཡག་གི་མི་རིགས་བྱེ་བྲག་པ་གཅིག་གི་གནས་ཡུལ་ཡིན་པ་ཅིག་སྐད་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཕྱི་ལོའི་སྔོན་གྱི་བརྒྱ་ཕྲག་གཉིས་པའི་ནང་ནས་བྱས་ནས། ཕྱི་ལོ་བརྒྱ་ཕྲག་དགུ་པའི་བར་དུ་ཆོས་རྒྱལ་གྱི་གདུང་རྒྱུན་རིམ་པས་བྱས་ནས་བོད་ཀྱི་ཆབ་སྲིད་བསྐྱངས་གནང་བ་རེད། དེའི་སྐབས་ལ་བོད་དེ་ཧ་ཅང་གི་དམག་ཤུགས་ཆེ་བའི་དབུས་ཨེ་ཤི་ཡ་གི་རྒྱལ་ཁབ་ཆགས་པ་ཡིན་ཙང་། ཧ་ལམ་འཛམ་བུ་གླིང་གི་ས་ཡི་སུམ་གཉིས་བཟུང་པའི་གོ་སྐབས་ཡང་བྱུང་ཡོད་རེད། ཨབ་གྷ་ནི་སི་ཐན་དང་། ཏར་ཀི་དང་། ང་ཚོ་བོད་སྐད་ལ་བྱས་པ་ཡིན་ན། ལི་ཡུལ་དང་བལ་ཡུལ་དང་། རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་དང་། ད་ང་ཚོ་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་པོ་ཅིག་རྒྱ་ནག་ལྟ་བུར་ཆ་མཚོན་པ་ཡིན་ན། ཧ་ལམ་ནན་ཅིང་གི་བར་དུ་དབང་བསྒྱུར་བྱས་ནས་རྒྱུན་རིང་པོ་བསྡད་པའི་གནས་ཚུལ་བྱུང་ཡོད་རེད། དུས་རབས་20་པའི་ནང་ལ་ཏུར་ཕང་དང་ཏུར་ཧོང་ནས་ཐོན་པའི་ཡིག་རྙིང་དེ་ཚོར་བལྟས་པ་ཡིན་ན། ཨབ་གྷ་ནི་སི་ཐན་གྱི་ཆ་ཤས་དང་། ད་ལྟའི་པ་ཀི་སི་ཐན་ལ་ཡོད་པའི་ཨོ་རྒྱན་གྱི་ཡུལ་ཡོངས་སུ་རྫོགས་པ་དང་། རྒྱ་ནག་གི་འོག་ལ་ཡོད་པའི་ཤིན་ཅང་དང་། རང་བཙན་ཡོད་པའི་ཤིན་ཅང་བཅས་ཚང་མ་ལ་བོད་མངའ་འོག་ལ་བསྡད་ནས། ཧ་ཅང་གི་ས་ཆ་རྒྱ་ཁྱོན་ཆེན་པོ་ཟིན་པའི་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ངོ་བོ་ལ་བསྡད་པ་རེད། རྒྱ་གར་གྱི་ནང་ལ་མཚོན་པ་ཡིན་ནའི་ཀུ་ཆི་བི་ཧར་ཟེར་ཡ་དེའི་བར་དུ། བེང་གོལ་གྱི་ཀུ་ཆི་བི་ཧར་གྱི་བར་དུ་ཧ་ལམ་བོད་ཀྱི་མངའ་འོག་བཟུང་བའི་གནས་སྟངས་བྱུང་བསྡད་པ་རེད། བྱས་ཙང་དགེ་འདུན་ཆོས་འཕེལ་གྱིས་འབུ་ཤོག་བཤད་ཡ་དེ་བརྒྱ་ཆ་100་ཧམ་པ་རང་ཆགས་ཡོད་མ་རེད། སྙིང་སྟོབས་དགུ་འགྱུར་སྲོག་གི་དབྱུག་པ་ལ། རྟ་མཆོག་འཁྲུལ་པའི་བཀའ་ཡི་རྒྱས་བཏབ་པའི། སྲིན་པོ་གདོང་དམར་བོད་རྒྱལ་ཁམས་ཀྱི། འཛམ་གླིང་ས་ཡི་སུམ་གཉིས་བཟུང་ཞེས་གྲགས། ད་སྤྱིར་བཏང་གྲགས་ཞེས་པ་དེ་སྙན་ངག་གི་ལབ་སྟངས་རེ་ཅིག་རེད་པ། དངོས་གནས་དྲང་གནས་བཟུང་ཡོད་མིན་ལ་མ་ལྟོས་པའི་ལོ་གྲགས་ཟེར་གསུང་གི་ཚིག་རབ་ཅིག་རེད། དེ་ཡིན་ནའི་གང་ལྟར་དེ་བདེན་པའི་ཆ་ཤས་རབ་ཕྲན་བུ་ཡོད་པ་ཅིག་ཆགས་བསྡད་ཡོད་རེད། བརྒྱ་ཕྲག་དགུ་པའི་ནང་རྒྱ་ནག་མཉམ་དུ་དམག་འཐབ་ལན་མང་བྱས་པའི་མཐའ་མཇུག་ལ་ཡ་མངའ་བདག་ཁྲི་རལ་པ་ཅན་གྱིས་ཕྱི་ལོ་821་དང་20། 21། 22་དེ་ཚོའི་ནང་ལ་ཡ་རྒྱ་ནག་དང་ས་མཚམས་དང་བོད་ལ་ཡ་རྒྱ་བོད་ཆིངས་འདུམ་གྱི་ཆིངས་ཡིག་རྡོ་རིང་བྲིས་བྱས། ཨ་ནི་སླན་ཆད་དམག་མི་རྒྱབ་ཡ་དང་། རྒྱ་རྒྱ་ཡུལ་ནས་སྐྱིད་པ་དང་བོད་བོད་ཡུལ་ནས་སྐྱིད་པའི་ཆིངས་ཡིག་བཞག་བྱས། གནས་སྐབས་ཅིག་རིང་ལ་དམག་གི་སྟོབས་ཤུགས་ག་ལ་གང་འཚམ་གྱིས་ཕྱིར་བསྡུ་བྱས་ཡོད་རེད། དེའི་རྗེས་ལ་ཡ་ཁྲི་རལ་པ་ཅན་བཀྲོངས་པ་ནས་བཟུང་སྟེ་གླང་དར་མའི་ཆབ་སྲིད་བརྟན་པོ་མ་བྱུང་བ་དང་། དེ་ནས་བོད་སིལ་བུར་འཐོར་བྱས། ལོ་400་ཡས་མས་ཅིག་གི་བོད་མངའ་དབང་ཞེ་དྲག་གི་སྐྱོ་པོ་ཆགས་པ་རེད་དེ། དུས་རབས་དེའི་རིང་ལ་ཆོས་དང་རིག་གནས་ཀྱི་ལས་དོན་གྱི་ཐོག་ལ་ཡར་རྒྱས་འགྲོ་བཞིན་པ་མ་གཏོགས་ཉམས་ཆག་ཅིག་བྱུང་ཡོད་མ་རེད། བརྒྱ་ཕྲག་13་པའི་ནང་ལ་ཇིང་གིས་ཁཱན་གྱིས་འཛམ་བུ་གླིང་ལ་ཧ་ཅང་གི་དྲག་ཤུགས་ཆེན་པོའི་དམག་འཐབ་བྱས་པའི་སྐབས་ལ། བོད་ས་ཡོངས་རྫོགས་ཡང་ཧ་ལམ་ལོ་40་ཡས་མས་ཅིག་གི་ཇིང་གིས་ཁཱན་གྱི་མངའ་འོག་ལ་སྡོད་ནས་ང་ཚོ་སོག་པོའི་འོག་ལ་ཕྱིན་པ་རེད། འདས་པའི་བྱུང་རབས་ཀྱི་ནང་ལ་51་གི་སྔོན་ལ་ཡ་བོད་རྒྱལ་ཁབ་གཞན་གྱིས་དབང་བསྒྱུར་བྱས་པ་དེ་བརྒྱ་ཕྲག་13་ནང་ལ་ཐོག་མ་རེད། ཡིན་ནའི་སྐབས་དེ་དུས་རྒྱལ་ཁབ་གཞན་གྱིས་དབང་བསྒྱུར་བྱེད་སྟངས་དང་། དུས་རབས་20་པའི་ནང་ལ་རྒྱ་ནག་གི་དབང་བསྒྱུར་བྱེད་སྟངས་གཉིས་པོ་རྦད་དེ་ལོགས་ཀ་རེད། སོག་པོས་དབང་བསྒྱུར་བྱས་པའི་སྐབས་ལ། ཆབ་སྲིད་ཀྱི་མངའ་དབང་སོག་པོས་བཟུང་བ་མ་གཏོགས། ས་གནས་སོ་སོའི་ལས་ཀྱི་སྣེ་མོ་བ་མང་ཆེ་བ་ཅིག་ག་བོད་རིགས་རང་རེད། བརྒྱ་དཔོན་དང་སྟོང་དཔོན་དང་ཁྲི་དཔོན་ལ་སོགས་པ་ཚང་མ་ལོ་བོད་རིགས་ཐོག་ལ་ བཀོད་བྱས་བོད་མི་ས་ཡ་6་ཟེར་ཡ་དེ་སོག་པོའི་སྐབས་ལ་མི་འབོར་ཞིབ་བཤེར་བྱས་ནས་མི་ལྔ་རེ་ལ་དུད་ཚང་རེ་རེ་བརྩི་ཡ་དང་། ཨ་ནི་དུད་ཚང་100་རེ་ལ་བརྒྱ་ཤོག་བཟོ་ཡ་དང་དུད་ཚང་1000་རེ་ལ་སྟོང་ཤོག་བཟོ་ཡ་གི་ལམ་སྲོལ་དེ་ནས་བྱུང་བ་ཡིན་ཙང་བོད་མི་ས་ཡ་6་གི་སྐད་ཆ་དེ་སྐབས་དེ་དུས་ཀྱི་བརྒྱ་ཕྲག་13་པའི་སྐབས་སྐད་ཆ་རེད། དེའི་རྗེས་ལ་ང་ཚོ་བོད་པ་རང་གི་མི་འབོར་ཞིབ་བཤེར་བྱེད་པའི་གོ་སྐབས་ཅིག་བྱུང་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཕྱི་ལོ་2000་ལོ་ལ་ཞིབ་བཤེར་བྱས་པའི་མི་འབོར་ནང་བོད་མི་ས་ཡ་5་ཙམ་ཞིག་མ་གཏོགས་བསྟན་ཡོད་མ་རེད། ད་དེ་གི་ག་ཚད་ཀྱིས་ཡང་དག་པ་ཡིན་འགྲོ་ཡང་དག་པ་མིན་དེ་ང་ཚོས་བཤད་ཐུབ་ཡ་ཁག་པོ་རེད། གང་ལྟར་ཡིན་ནའང་ནམ་རྒྱུན་ང་ཚོ་ཁ་རྒྱུན་ནང་ལ་བོད་མི་ས་ཡ་6་ཟེར་ཡ་དེ་སོག་པོའི་དབང་བསྒྱུར་བྱས་པའི་སྐབས་ལ་ངེས་གཏན་རྙེད་པ་ཡོད་པའི་མི་གྲངས་ཅིག་རེད། སོག་པོས་བོད་ལ་དབང་བསྒྱུར་བྱས་པ་ཙམ་དུ་མ་ཟད་པའི་སོག་པོས་རྒྱ་ནག་ལ་དབང་བསྒྱུར་བྱས་པ་རེད། རྒྱ་ནག་ལ་ཡ་སོག་པོ་གོང་མས་ཆབ་སྲིད་རྒྱུན་རིང་གནས་པ་རེད། དེའི་སྐབས་ལ་སྔོན་ལ་སོག་པོའི་སྐབས་ལ་ཡ་ས་སྐྱ་པཎྜི་ཏ་གདན་འདྲེན་ཞུས། འགྲོ་མགོན་ཆོས་རྒྱལ་འཕགས་པ་དགུང་ལོ་ཆུང་ཆུང་དེ་ནས་ཕེབས། རྗེས་མ་རྒྱ་ནག་གི་སོག་པོའི་རྒྱལ་རྒྱུད་གཉིས་པ་གསུམ་པ་དེ་ཚོས་དབུ་བླ་གནང་བྱས། ཨ་ནི་ཀུབ་ལ་ཁང་སྐབས་ལ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་དབང་ཡོན་ལ་ཕུལ་ནས་བོད་ཀྱི་ཆབ་སྲིད་ཀྱི་མངའ་དབང་དེ་བསྐྱར་དུ་ས་སྐྱའི་ཕྱག་ལ་ཕུལ་བ་ནས་བྱས་ནས། བོད་དེ་ག་དུས་ཡིན་ནའི་རང་བཙན་ངོ་ལ་གནས་པ་རེད། ཡིན་ནའི་ས་མཚམས་ཀྱི་རྒྱ་ཁྱོན་དེ་ག་དུས་ཡིན་ནའི་འགྱུར་བ་འགྲོ་གི་བསྡད་པ་རེད། ཨ་ནི་དེའི་རྗེས་ལ་ཕག་གྲུ་དང་གཙང་པ་ལ་སོགས་པ་གཞན་དག་གཞན་དག་གིས་མངའ་དབང་འཛིན་པའི་གོ་སྐབས་བྱུང་བ་རེད་དེ། བོད་རིགས་ནང་ཁུལ་གཅིག་གིས་གཅིག་ལ་ཡ་དབང་ཆ་འཕྲོག་རེས་བྱས་བསྡད་པ་མ་གཏོགས་ཕྱིའི་གཉའ་གནོན་སླེབས་ཡོད་མ་རེད། 640 གྲངས། ཕྱི་ལོ་1640 གྲངས་ནང་ལ་ཡ་ཨ་ནི་གཞི་ནས་ཡང་སོག་པོའི་དམག་དཔོན་གུ་ཤྲི་ཁང་གིས་བོད་ཀྱི་མངའ་སྡེ་ཐོར་བུ་བྱས་ཏེ་ལོ་གཉིས་གསུམ་གྱི་ནང་དམག་ཤུགས་ཀྱི་དབང་བསྡུས་བྱས། 642་ཀྱི་ལོ་ལ་དགའ་ལྡན་ཕོ་བྲང་གི་གཞུང་གསར་པ་བཙུགས་བྱས་གོང་ས་ལྔ་པ་ཆེན་པོ་ལ་ཡ་ཆབ་སྲིད་མངའ་དབང་ཕུལ་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་གཞུང་བོད་ཀྱི་ཁྲིམས་མཐུན་གྱི་གཞུང་། 1642་ནས་བཙུགས་པའི་དགའ་ལྡན་ཕོ་བྲང་གི་གཞུང་དེ་ད་ལྟ་བར་རྒྱུན་མ་ཆད་པ་བྱས་ནས་རྒྱལ་བ་སྐུ་ཕྲེང་ན་རིམ་གྱི་སྲིད་སྐྱོང་གནང་ཡག་དང་དབུ་ཁྲིད་གནང་ཡག་གི་བརྒྱུད་ནས། ཐོག་མ་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ། དེ་ནས་རིམ་པས་ཆོལ་ཁ་ཁ་ཤས་ཀྱི་ནང་ནས་ས་མཚམས་འགྱུར་བ་འགྲོ་གི་འགྲོ་གི་བྱས་ནས། 1951་གི་ལོ་ལ། 50 ཐམ་པའི་ལོ་ལ་བོད་ཀྱི་གནས་བབ་དེ་ད་ལྟ་རྒྱ་མི་གིས་བོད་རང་སྐྱོང་ལྗོངས་ཟེར་ཡག་གི་གནས་བབ་དེ་འདྲས་ཅིག་ལ་སླེབས་ཡོད་རེད། ཕྱི་ལོ་བརྒྱ་ཕྲག་16་པ་ནས་བཟུང་སྟེ་ལོ་300་ཡས་མས་ཅིག་རིང་ལ་ཡ། རྒྱལ་མཆོག་སྐུ་ཕྲེང་བདུན་པ་དང་སྐུ་ཕྲེང་13་པ་ཙམ་མ་གཏོགས། སྐུ་ཕྲེང་10་པ་ནས་14་པ་12་པ་བཅས་ཚང་མ་ལོ། སྐུ་ཕྲེང་དགུ་པ་བཅས་པ་ཚང་མ་དགུང་ལོ་ཆུང་ཆུང་ནས་དགོངས་པ་གཞན་དོན་ལ་གཤེགས་པའི་དབང་གིས་བོད་ཀྱི་ཆབ་སྲིད་ཀྱི་གནས་བབ་དེ་ཉམས་ཆག་ཆེན་པོ་ཅིག་འགྲོ་བསྡད་པ་རེད། རྒྱལ་བ་སྐུ་ཕྲེང་13་པས་ དུས་རབས་19་པའི་མཇུག་དང་20་པའི་འགོ་ལ་ཡ། བོད་ཀྱི་ཆབ་སྲིད་ཀྱི་མངའ་དབང་བརྟན་ལྷིང་བཟོ་གནང་ཡག་གི་འབད་བརྩོན་ཆེན་པོ་གནང་བ་རེད་དེ། ཡིན་ནའི། 1904་གི་ལོ་ལ་དབྱིན་ཇིའི་དཔུང་འཇུག་དེའི་སྐབས་སྐྱབས་མགོན་རིན་པོ་ཆེ་སོག་ཡུལ་དང་རྒྱ་ནག་ལ་བསྐྱོད་གནང་དགོས་ཡ། 1910་ལོ་ལ་ཡ་རྒྱ་མིའི་དཔུང་འཇུག་རྒྱ་མིའི་མི་སེར་རྒྱལ་ཁབ་ཆགས་མ་ཐག་འདྲ་བོ་ཅིག་རེད། ཨོ་དེ་འདྲས་དེ་འདྲས་བྱས་ནས། གང་ལྟར། རྒྱལ་བ་སྐུ་ཕྲེང་13་པའི་སྐུའི་རིང་ལ་ཡ། བོད་ཀྱི་ཆབ་སྲིད་མངའ་དབང་མང་གཙོའི་ལམ་སྲོལ་དུ་བསྒྱུར་ཡ་དང་། བརྟན་ལྷིང་ཐུགས་ཀྱི་དགོངས་པ་ཡོད་པ་ནང་བཞིན་ཅིག་གི་གསུང་གནང་ཐུབ་ཡོད་མ་རེད། དེའི་ཉེར་ལེན་ལ་བརྟེན་ནས་1949འི་ལོ་ལ་རྒྱ་ནག་གུང་ཁྲན་གྱིས་དབང་བསྒྱུར་བྱས་པ་དང་ཆབས་ཅིག་ཏུ། ཟླ་བ་10པའི་ནང་རྒྱ་ནག་གུང་ཁྲན་གཞུང་ཚུགས་པ་རེད། ཟླ་བ་11པའི་ནང་ནས་བོད་ཀྱི་ས་མཚམས་ལ་དམག་བཏང་ཡག་གི་ལས་ཀ་འགོ་ཚུགས་ཚར་བ་རེད། འོ་དེ་འདྲས་བྱས་ནས་49 50ལོ་གཉིས་ཀྱི་ནང་ལ་བོད་ས་ཕལ་མོ་ཆེ་བཟུང་བྱས། དེ་ནས་51གི་ཕྱི་ཟླ་5པའི་ཚེས་23གྱི་ཉིན་མོ་དེ། གྲོས་མཐུན་དོན་ཚན་17ཟེར་ཡ་དེ་བཞག་པའི་འོག་ལ་ཡ། ཨ་ནི་བོད་ཀྱི་རང་བཙན་གྱི་གནས་བབ་ཆ་ཚང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཙན་དབང་གིས་འཕྲོག་པ་ཅིག་གི་གནས་ཚུལ་འདུག་ཆགས་ཡོད་རེད། གྲོས་མཐུན་དོན་ཚན་17གྱི་འོག་ལ་བསྡད་ཐུབ་ཡག་གི་འབད་རྩོལ་སྐྱབས་མགོན་རིན་པོ་ཆེ་ཡོད་རྒུ་རྩལ་སྤྲུགས་གནང་ཡོད་རེད་དེ། བོད་ལ་དམག་གི་ལམ་ཁ་དོད་པ་ནས་བཟུང་སྟེ། གྲོས་མཐུན་དོན་ཚན་17གྱི་དོན་ཚན་རེ་རེ་བཞིན་ནས་བསམ་བཞིན་དུ་བརྡལ་བཤིག་བཏང་པའི་ཉེར་ལེན་བརྟེན་ནས་59འི་ལོ་ལ་བོད་དམངས་ཡོངས་རྫོགས་མ་གྲོས་བསམ་པ་གཅིག་མཐུན་གྱིས་ཞི་བའི་གྱེན་ལངས་བྱེད་དགོས་ཡག་གི་གནས་བབ་ཆགས་པ་རེད། གནས་བབ་དེའི་འོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་བོད་ནང་བཞུགས་མ་ཐུབ་པར། ཨ་ནི་བོད་གཞུང་འབངས་80000བརྒལ་བ་ཅིག་གིས་ལོ་ད་ག་རང་ནང་རྒྱ་གར་གྱི་ནང་ལ་ཡ་སྐྱབས་བཅོལ་ཕེབས་དགོས་ཡ། རྒྱ་བལ་འབྲུག་གསུམ་ནང་སྐྱབས་བཅོལ་ཕེབས་དགོས་ཡ་གི་གནས་ཚུལ་དེ་ད་གཅིག་ཀྱང་ཁྱེད་རང་ཚོས་མཁྱེན་གྱི་རེད། རྒན་པ་ཚོས་ནི་དྲན་གནང་གི་རེད། གཞོན་པ་ཚོས་གསན་ཡོད་རེད། 1951ནས་59བར་དུ་ལོ་8ཀྱི་རིང་ལ་ཡ་གྲོས་མཐུན་དོན་ཚན་17གྱི་འོག་ལ་བསྡད་ཐུབ་ཡག་གི་ཐབས་ཤེས་གནང་བ་རེད་དེ། ཐབས་ཤེས་མ་ཐུབ་པ་རེད། དེ་འདྲས་སོང་བ་ཡིན་ཙང་59འི་ཕྱི་ཟླ་4པའི་ཚེས་17ཉིན་མོ་དེ་དེའི་སྐོར་ལ་ཡ་སྐྱབས་མགོན་རིན་པོ་ཆེ་གསར་འགོད་གསལ་བསྒྲགས་ཐོག་མ་གནང་བའི་སྐབས་ལ། ཨ་ནི་དེ་རྩིས་མེད་ལ་བཏང་གནང་པའི་གསལ་བསྒྲགས་གནང་བ་རེད། དེ་ནས་བཟུང་སྟེ་79བར་དུ་རང་བཙན་བསྐྱར་གསོ་བྱེད་ཡག་གི་སྲིད་བྱུས་བཟུང་ནས་བཞུགས་པ་རེད། འཛམ་གླིང་རྒྱལ་ཚོགས་ལ་སྙན་ཞུ་རིམ་པ་སྔ་རྗེས་ཕུལ་ཡོད་རེད། རྒྱལ་སྤྱིའི་ནང་ལས་འགུལ་མང་པོ་བརྩམས་པ་རེད། ཡིན་ནའི་བོད་རང་བཙན་བསྐྱར་གསོའི་ལས་དོན་གྱི་ཐོག་ལ་ཕྱི་ནང་གང་ནས་ཡང་དོན་སྙིང་ལྡན་པའི་ རྒྱབ་སྐྱོར་རག་ཡོད་མ་རེད། གྲུབ་འབྲས་ཐོན་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་66ནས་65 66དེ་བ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆེད་དུ་རང་བཙན་གྱི་ཚབ་ལ་རང་སྐྱོང་རྩོད་གནང་ཡ་གཅིག་གི་དགོངས་པ་བཞེས་ནས། ཨ་ནི་སྐབས་དེ་དུས་ཀྱི་སྤྱི་འཐུས་རྣམ་པ་དང་བཀའ་ཤག་ལ་སོགས་པ་དེ་ཚོ་དང་གྲོས་བསྡུར་རིམ་པར་བྱས་ནས་གནང་ཡོད་རེད། དཔེར་ན་ད་ལྟའི་བཀའ་མོལ་ཞུ་མཁན་བཀའ་བློན་ཁྲི་པ་ལས་ཐོག་པ་ལྟ་བུར་ཆ་མཚོན་པ་ཡིན་ན། 68ཀྱི་ལོ་ལ། 1968ཀྱི་ལོར་སྐྱབས་མགོན་རིན་པོ་ཆེ་ཌལ་ཧོ་སི་ལ་ཞབས་སོར་འཁོད་པའི་སྐབས་ལ་ཡ། ད་ང་ཚོས་རང་བཙན་རྩོད་སྒྲུབ་བྱེད་ཡ་དེ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་དང་ལག་ལེན་འཁེལ་བ་ཅིག་ཡོང་གྲབས་ཡོད་མེད་དོགས་པ་ཆེན་པོ་ཞེ་དྲག་རེད། སྲིད་བྱུས་ཟེར་ཡ་དེ་ག་དུས་ཡིན་ནའི་དངོས་ཡོད་ཀྱི་གནས་ཚུལ་མཐུན་ནས་བཟུང་དགོས་ཡ་ཅིག་དེ་རིང་སང་ཉིན་དབྱིན་ཇིའི་སྐད་ལ་ཡ་ཁོ་རང་རང་ལ་ཡ་ཐུན་མོང་མ་ཡིན་པའི་བརྗོད་ཚིག་ཅིག་ཡོད་རེད། པེ་གི་མེ་ཊི་ཛམ་ཟེར་ཡ་ཅིག Pragmatism, pragmatically དངོས་གནས་ལག་པ་ལེན་ཐུབ་ཡ་ཅིག་སྲིད་བྱུས་མ་ཟིན་པ་ཡིན་ན། བསམ་པའི་ཚོར་བ་ཙམ་དང་། ཡིད་ཀྱི་མོས་པ་ཙམ་གྱིས་སྲིད་བྱུས་བཟུང་བསྡད་པ་ཡིན་ན། ཨ་ནི་སྲིད་བྱུས་དེ་སྲིད་བྱུས་ཙམ་ལས་མ་གཏོགས་ལག་ལེན་ལ་འཁེལ་ཡ་མེད་པ་ཆགས་འགྲོ་གི་རེད། དེ་ལ་ཡ་ནུབ་ཕྱོགས་པའི་སྐད་ཀྱི་ནང་ལ་ཨུ་ཊོ་པི་ཡ་གི་བསམ་ཚུལ་ཟེར་ཡ་དེ་རེད། བསམ་ཚུལ་ཡག་པོ་ཡོད་ནའི་ལག་པ་ལ་འཁེལ་རྒྱུ་མེད་པ་ཅིག 68ཀྱི་ལོ་ལ་དཔེར་ན་ང་རང་ལྟ་བུར་ཆ་མཚོན་པ་ཡིན་ནའི། སྐྱབས་མགོན་རིན་པོ་ཆེས་གསུངས་པ་བཅས་དེ་ལམ་སང་བསམ་བློའི་ནང་འཇུག་ཐུབ་པ་དང་ གོ་རྟོགས་ཐུབ་པ་དེ་འདྲའི་དཀའ་ལས་ཁག་པོ་ཞེ་དྲག་བྱུང་སོང་། རང་བཙན་བསྐྱར་གསོ་བྱེད་ཡག་གི་བག་ཆགས་ཟེར་ཡག་དེ་གཏིང་ཟབ་པོ་ཅིག་མིའི་བསམ་བློ་ནང་ལ་ཡོད་པ་ཡིན་ཙང་། ད་ཡིན་ནའི། རིགས་པའི་སྒྲུབ་བྱེད་དང་དངོས་ཡོད་ཀྱི་གནས་ཚུལ་སྟོན་དགོས་དུས་སྐབས་ལ། བསམ་ཚུལ་དེ་འདྲའི་ཅིག་མ་འཁྱེར་བ་ཐབས་མེད་པ་ཅིག་དེ་དུས་ནས་མཐོང་བསྡད་ཀྱི་ཡོད་རེད། ཡིན་ནའི་གནས་ཚུལ་དེ་ཚོ་སྐབས་དེ་དུས་ཡོངས་གྲགས་ཡང་ཆགས་ཡོད་མ་རེད། རྒྱ་ཁྱབ་གནང་ཡོད་མ་རེད། དུས་ལ་བབ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེས་དགོངས་པ་ག་རེ་བཞེས་པ་རེད་ཟེར་ན། སྔ་ཕྱི་མ་གཏོགས་པའི་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་མཉམ་དུ་སྐད་ཆ་བཤད་ཡ་གོ་སྐབས་ཅིག་ཡོང་གི་རེད། དེ་འདྲའི་གོ་སྐབས་བྱུང་པའི་སྐབས་ལ་ཡ། ང་ཚོས་རང་བཙན་བསྐྱར་གསོ་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་བསྡད་པ་ཡིན་ན། གྲུབ་འབྲས་གང་ཡང་ཐོན་ཡ་མེད་པ་རེད་དེ། ཟུར་བལྟས་ལེབ་མཐོང་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་སྐབས་དེ་དུས་ང་ཚོ་སྐད་ཆ་བཤད་ཡག་གི་བང་ཅིག་ངེས་པར་དུ་ན་ནས་སྒྲིག་དགོས་རེད། དེ་སྒྲིག་པའི་སྐབས་ལ་ཡ་ང་ཚོའི་བསམ་ཡུལ་ནང་ང་ཚོའི་དམིགས་ཡུལ་གྱི་ནང་ལ་ཡ་ཕུགས་བསམ་གཉིས་ཡོད་རེད། ཕུགས་བསམ་གཅིག་དེ་ག་རེ་ཡོད་རེད་ཟེར་ན། བོད་མི་རིགས་ཡོངས་རྫོགས་དེ་ཆབ་སྲིད་འཛིན་སྐྱོང་གཅིག་གི་འོག་ལ་ཚུད་ཐུབ་པ་བྱུང་པ་ཡིན་ན། སྔས་མ་ནང་བཞིན་བོད་མི་ས་ཡ་དྲུག་མ་གཏོགས་མེད་པ་དེ། ཁ་འཐོར་དགུ་འཐོར་བྱས་ནས་བསྡད་མི་དགོས་པ་ཅིག་བོད་པ་ཡོངས་རྫོགས་དེ་རུག་རུག་ཆགས་ན། དེ་རང་བཙན་ལས་དམིགས་ཡུལ་མཐོ་བ་ར་ཅིག་ག་མཐོང་གི་ཡོད་རེད། དེ་དང་ཆབས་ཅིག་ཏུ། མིང་དོན་མཚུངས་པའི་མཚན་ལྡན་གྱི་རང་སྐྱོང་བྱུང་པ་ཡིན་ན། བོད་མི་རིགས་ཀྱི་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། བོད་ཀྱི་ཆོས་དང་རིག་གཞུང་ཡུལ་གྱི་གོམས་པའི་གཤིས་ལུགས་ལེགས་བྱང་བཅས་པ་རྒྱུན་འཛིན་ཁྱབ་སྤེལ་བྱེད་ཐུབ་ཡག་ཅིག་ཆགས་ཡག་གི་རེ་བ་ཡོད་རེད། ཆབ་སྲིད་ཀྱི་མངའ་དབང་སུས་ཟིན་དང་མ་ཟིན་དེ་ཙམ་གྱི་ཁྱད་པར་གང་ཡང་ཡོད་མ་རེད། བདག་ཉིད་ཆེན་པོ་གྷན་དྷིས་ག་དུས་ཡིན་ནའི་སྭ་རཱཇ་རྩོད་པ་མ་གཏོགས། སྭ་ཏན་ཏྲ་རྩོད་གནང་གི་ཡོད་མ་རེད། རང་དབང་རྩོད་གནང་པ་མ་གཏོགས། ཆབ་སྲིད་ཀྱི་རང་བཙན་དེ་རྩོད་གནང་གི་ཡོད་མ་རེད། ཆབ་སྲིད་ཀྱི་འགན་དེ་དབྱིན་ཇི་གིས་འཁྱེར་གྱི་ཡོད་པ་ཡིན་ནའི་འདྲ་འདུག་ཆབ་སྲིད་འགན་དེ་རྒྱ་གར་གྱིས་འཁྱེར་གྱི་ཡོད་པ་ཡིན་ནའི་འདྲ་འདུག་ཆབ་སྲིད་ཀྱི་ངོ་བོ་དེ་ལ་འགྱུར་བ་ཅིག་མ་ཕྱིན་བར་ལ་ཡ། ཆབ་སྲིད་འགན་འཁྱེར་མཁན་དེ་སུ་ཡིན་དང་མིན་གྱི་ཁྱད་པར་གང་ཡང་མཐོང་གི་མི་འདུག་ཟེར་ནས་གསུང་གི་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་རང་རེད། གྷན་དྷི་དང་ནེ་རུ་གཉིས་ཀྱི་བར་ལ་ཡ་བསམ་ཚུལ་མི་མཐུན་པའི་ཁྱད་པར་ག་རེ་ཡོད་རེད་ཟེར་ན། ནེ་རུ་གིས་དབྱིན་ཇི་དེ་ཕར་ཕུད་དགོས་ཡོད་རེད། དབྱིན་ཇི་ལམ་སྲོལ་དེ་ལྷག་སོང་ན་འགྲིག་གི་ཡོད་རེད། གྷན་དྷི་གིས་དབྱིན་ཇི་ལམ་སྲོལ་དེ་ཕུད་དགོས་ཡོད་རེད། དབྱིན་ཇི་ལྷག་སོང་ན་འགྲིག་གི་ཡོད་རེད། བྱས་ཙང་ཁོ་རང་གཉིས་ཀྱི་དགོངས་པ་བཞེས་ཕྱོགས་མི་མཐུན་པའི་གནད་དོན་དེ་སྡོམ་བརྒྱབ་ན་དེ་འདྲ་རེ་ཅིག་རེད། བྱས་ཙང་ང་རང་ཚོ་གི་རང་སྐྱོང་གི་གནས་བབ་གཙང་མ་བྱུང་པ་ཡིན་ན། ཕྱིའི་སྒྲོམ་གཞི་དེ་རྒྱ་ནག་གིས་དབང་འཛིན་བྱས་པ་ཡིན་ནའི་འདྲ་འདུག་རྒྱ་གར་གྱིས་དབང་འཛིན་བྱས་པ་ཡིན་ནའི་འདྲ་འདུག་སུས་དབང་འཛིན་བྱས་པ་ཡིན་ནའི་འདྲ་འདུག་དེའི་དབང་དེ་ཆབ་སྲིད་རྐྱང་པའི་དབང་ཅིག་དང་མིང་ཙམ་གྱི་དབང་ཅིག་མ་གཏོགས། དོན་དུ་འགྲོ་བ་མིའི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཀྱི་ཐོག་ལ་ཐད་ཀར་ཁྱད་པར་ཞེ་དྲག་ཅིག་འགྱུར་གྱི་མེད་པ་རེད། དེ་འདྲས་སོང་བ་ཡིན་ཙང་བོད་རིགས་ཡོངས་རྫོགས་གཅིག་གྱུར་ཡོང་ཡ་དེ་འཛིན་སྐྱོང་གཅིག་གི་འོག་ལ་ཡོང་ཡ་དེ་གལ་ཆེ་བ་དང་། ཆབ་སྲིད་ཀྱི་མངའ་དབང་བསྐྱར་གསོ་བྱུང་དང་མ་བྱུང་། དབྱིན་ཇི་སྐད་ལ་སོ་ཝ་རེན་ཊི་ཟེར་ཡ་དེ། སོ་ཝ་རེན་ཊི་ཟེར་ཡ་དེ་བསྐྱར་དུ་གསོ་ཐུབ་དང་མ་ཐུབ་དེ་ཙམ་གྱི་གནད་འགག་མེད་པ་ཅིག་ལ་གཟིགས་བྱས། ཨ་ནི་ང་ཚོ་རང་སྐྱོང་རྩོད་ཡག་གི་གོ་སྒྲིག་ཅིག་གནང་ཡོད་རེད། དེ་གོ་སྒྲིག་གནང་ཡོད་པའི་ཉེར་ལེན་ལ་བརྟེན་ནས་གོ་སྒྲིག་བྱས་ཏེ་ད་ཧ་ལམ་གཏན་འཁེལ་བ་དེ་70 74 75ལ་ཡ། སྐབས་དེ་དུས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སྐབས་དེ་དུས་བཀའ་ཤག་བཅས་ཚང་མའི་མཉམ་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་བསྡུར་གནང་ནས། ཨ་ནི་རང་སྐྱོང་གི་ནམ་ཞིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་བཀའ་མོལ་བྱུང་ཡག་གི་བཀའ་བསྡུར་གནང་ཡག་གོ་སྐབས་བྱུང་པ་ཡིན་ན། ཨ་ནི་ང་ཚོའི་རང་སྐྱོང་གི་གནས་བབ་ཡག་པོ་ཅིག་ལེན་ཡག་གི་ཐབས་ཤེས་གནང་ཡག་རང་བཙན་གྱི་རྩོད་ལེན་དོར་ཡག་གི་དགོངས་པ་དེ་འདུག་བྱས་ནས། ལོ་མང་པོ་ཅིག་གི་རིང་ལ་ཡ། བསྲེགས་བཅད་བརྡར་བའི་གསེར་ནང་བཞིན། ཞིབ་འཇུག་དང་ཉམས་ཞིབ་བརྟག་དཔྱད་མཐར་ཕྱིན་པ་གནང་བའི་རྗེས་ལ། ད་སྲིད་བྱུས་དེ་བོད་མི་རིགས་ཀྱི་འབྱུང་འགྱུར་གྱི་མདུན་ལམ་ལ་ཡག་ཤོས་ཡིན་པ་གཟིགས་ནས་སྲིད་བྱུས་དེ་བང་བསྒྲིགས་གནང་བ་རེད། དེ་དུས་ང་ཚོ་རང་སྐྱོང་གི་སྲིད་བྱུས་ཟེར་ལབ་མ་གཏོགས་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་ཐ་སྙད་དེ་སྐབས་དེ་དུས་བྱུང་ཡོད་མ་རེད། ཨ་ནི་དེའི་རིང་ལ་རྒྱ་ནག་གི་ནང་ལ་འགྱུར་བ་ཆེན་པོ་ཕྱིན་པ་རེད། ངས་ད་སྒྲུང་རིང་པོ་བཤད་དེ་བཤད་མི་དགོས་པ་བྱས། གང་ལྟར་79འི་ལོ་ལ་རྒྱ་ནག་འགོ་ཁྲིད་གསར་པ་མའོ་གི་དུས་རབས་རྫོགས་ནས་ཏེང་ཞའོ་ཕིང་གི་དུས་རབས་ཚེས་པའི་རྗེས་ལ་ཡ། ཏེང་ཞའོ་ཕིང་ངོས་ནས་སྐྱབས་མགོན་རིན་པོ་ཆེ་བོད་ལ་ཕར་ཕེབས་དགོས་ཡ་དང་། བཙན་བྱོལ་བོད་མི་དེ་ཚོས་བོད་ལ་ལོག་དགོས་ཡ། བོད་ཀྱི་གནས་ཚུལ་དེ་བཀའ་མོལ་གྱི་ཐོག་འབྲེལ་ཆགས་བྱེད་དགོས་ཡ་གི་བསམ་ཚུལ་ཅིག་བཏོན་པ་རེད། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་བརྒྱུད་ནས། དེ་སྐབས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨི་ལ་བཱད་དང་ཀཱན་པུར་ལ་ཡ་ཆིབས་བསྒྱུར་གནང་པའི་དགུན་ཁའི་གོ་སྐབས་ཅིག་ལ་ཡིན། ལྷ་སའི་སྐུ་ཞབས་ཏེང་ཞའོ་ཕིང་དང་བཀའ་མོལ་གནང་ཡག་བྱས་ནས། བཀའ་མོལ་གནང་ནས་ཚུར་ཕེབས་པའི་གོ་སྐབས་དེ་སྙན་སང་མི་གིས་ཀཱན་པུར་ལ་བཅར་གནང་སོང་། རྒྱལ་བ་རིན་པོ་ཆེ་ཀཱན་པུར་ཞལ་མཇལ་བའི་སྐབས་ལ། སྐབས་དེ་དུས་ང་ཡི་ཆིབས་ཞབས་ལ་ཡོད། ང་དེ་དུས་ཝཱ་ར་ཎ་སི་མཐོ་སློབ་ཀྱི་འཛིན་སྐྱོང་གི་ལས་དོན་བྱེད་བཞིན་པའི་སྐབས་རེད། བོད་རང་བཙན་གྱི་སྐད་ཆ་མ་བཤད་པ་ཡིན་ན། གནས་ཚུལ་གཞན་པ་ཡོངས་སུ་རྫོགས་པ་དེ་གྲོས་བསྡུར་གྱི་ལམ་ནས་ཐག་གཅོད་བྱེད་ཆོག་གི་རེད་ཟེར་ཡག་གི་གཏམ་བཤད་དེ་ད་དེ་དུས་བསྣམས་ཕེབས་པ་རེད། དེ་ནས་ལམ་སང་ང་ཚོས་སྲིད་བྱུས་གོ་སྒྲིག་སྔོན་ནས་ཡོད་པ་ཡིན་ཙང་། ང་རང་ཚོའི་ངོས་ནས་བཀའ་ལན་གནང་ཡ་ལས་སླ་པོ་ཞིག་ཆགས་བསྡད་ཡོད། གནས་ཚུལ་གཞན་པ་ཚང་མ་ལོ་གྲོས་བསྡུར་གྱི་ཐོག་ནས་ཐག་གཅོད་བྱེད་ཆོག་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་ངེས་པར་དུ་རང་བཙན་མ་རྩོད་ཡ་ལ་ཡ་དཀའ་ངལ་གང་ཡང་ཡོང་གི་མ་རེད་ཟེར་བྱས་ནས། ཨ་ནི་སྐུ་ཚབ་གཏོང་རེས་གནང་ཡ་དང་། བོད་ཀྱི་དངོས་ཡོད་ཀྱི་གནས་ཚུལ་གཟིགས་རྟོག་གནང་ཡག་གི་ཆེད་དུ་གཟིགས་སྐོར་ཚོགས་པ་སྔ་ཕྱི་རིམ་པས་བཏང་གནང་ཡག་ལ་སོགས་པའི་བོད་རྒྱ་འབྲེལ་ལམ་གྱི་སྒོ་གསར་པ་ཅིག་ག་དེ་དུས་ནས་ཕྱེས་བྱས། ཨ་ནི་དེ་ནས་ཡ་ཝཱ་ར་ཎ་སི་ལ་ཆིབས་བསྒྱུར་གནང་པའི་སྐབས་ལ། ད་རིང་པོར་མ་ཐོགས་པ་གཞིས་བྱེས་བོད་མི་གཉིས་པོ་དེ་ཕན་ཚུན་གཉེན་འཕྲད་འགྲོ་ཡག་གི་གོ་སྐབས་ཅིག་ག་ཤར་སྲིད་པ་རེད་ཟེར་སྐྱབས་མགོན་རིན་པོ་ཆེས་ཐོག་མར་བཀའ་གནང་ཡ་དེ། དེ་དུས་བྱུང་བ་ཅིག་རེད། དངོས་ཡོད་གནས་ཚུལ་ད་ག་རང་བྱུང་བ་རེད། ཏེང་ཞའོ་ཕིང་གི་བསམ་བློའི་ནང་། སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ལ་ཡ་སྐུ་མཉེལ་པོ་ཞེ་པོ་བྱས་ནས་བཞུགས་ཡོད་པ་རབ་ཅིག་དང་། འདི་འདྲའི་གོ་སྐབས་བྱུང་བ་ཡིན་ན་ལམ་སང་ཕྱིར་ལོག་ཕེབས་ཀྱི་རེད་བསམ་པའི་ཁོ་རང་ཚོས་ནོར་འཁྲུལ་ཅན་གྱི་ཚོད་དཔག་ཅིག་ག་བྱས་ཡོད་རེད། ང་ཚོའི་ངོས་ནས་བབ་བརླིང་བརྟན་གསུམ་གྱི་ཐོག་ནས་གལ་སྲིད་སྐྱབས་མགོན་རིན་པོ་ཆེ་བོད་མི་ས་ཡ་དྲུག་གི་མ་འོངས་པའི་མདུན་ལམ་དེ་བརྟན་པོ་ཆགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ཕྱིར་ལོག་གནང་ཡག་ལ་ཡ་ངེས་པར་དུ་ཐུགས་སྟབས་བདེ་པོ་ཡོང་ཡག་གི་དགོངས་པ་བཞེས་བྱས་བཀའ་བསྡུར་རིམ་པས་གནང་བ་རེད་དེ། ཏེང་ཞའོ་ཕིང་གི་ཐོག་མའི་དམ་བཅའ་དེ་ཁ་དོན་ཚིག་ལ་གནས་པ་ཅིག་ག་ད་ལྟ་བར་དུ་བྱུང་ཡོད་མ་རེད། དེ་ནས་རིམ་པས་གནས་ཚུལ་མང་པོ་ཞེ་པོ་ཅིག་འགྱུར་བ་ཕྱིན། ཡང་སྐུ་ཚབ་ཚོགས་པ་ཕེབས་རེས་གནང་བ་དེ་ཚོས་དོན་དམ་གྱི་གྲུབ་འབྲས་གང་ཡང་མ་བྱུང་བ་བྱས་ནས་འདུག་འདུག་སེ་ལས་བསྡད་པ་ཅིག་རེད། ད་དེའི་ལོ་20 རྩ་གྲངས་ཅིག་གི་སྒྲུང་ཅིག་རེད། དེ་ངས་ཞིབ་ཚགས་པོ་བྱས་ནས་ཞུ་དགོས་ཡ་གལ་ཆགས་ཀྱི་མི་འདུག་དེ་འདྲའི་གཅིག་ནས་ང་རང་ཚོས་རང་བཙན་མ་རྩོད་པ་བྱས་ནས་ཚད་དང་ལྡན་པའི་མིང་དོན་མཚུངས་པའི་རང་སྐྱོང་གཅིག་གི་རྩོད་ཡ་དེའི་སྲིད་བྱུས་དེའི་མིང་ལ་གཉིས་སྨན་དབུ་མའི་ལམ་ཟེར་ནས་བཏགས་གནང་བ་རེད། གཉིས་སྨན་ཟེར་ཡ་དེ་རྒྱ་དང་བོད་གཉིས་པོ་དེ་གཅིག་ལ་ཕན་པ་གཅིག་ལ་གནོད་པ་མ་ཡིན་པ། གཅིག་རྒྱལ་ཁ་ཐོབ་ཡ་དང་གཅིག་ཕམ་ཁ་འགྲོ་ཡ་དེ་འདྲ་མ་ཡིན་པ། རྒྱ་མི་ལ་ཕན་པ་བོད་པ་ལ་ཕན་པ། རྒྱ་ནག་ལ་རྒྱལ་ཁ་ཐོབ་ཡ་ཡོད་པ་བོད་ལ་རྒྱལ་ཁ་ཐོབ་ཡ་ཡོད་པ་དེ་འདྲ་ཡིན་ཙང་དེ་ལ་ཡ་གཉིས་སྨན་ཟེར་བྱས་ནས་གསུང་གི་ཡོད་རེད། དབུ་མའི་ལམ་ཟེར་དུས་སྐབས་ལ་རང་བཙན་བསྐྱར་གསོ་བྱེད་ཡག་གི་མཐའ་དང་ཡང་བྲལ་བ། ད་ལྟའི་གནས་བབ་ནང་བཞིན་ནས་བསྡད་ཡག་གི་མཐའ་དང་ཡང་བྲལ་བ། ནང་པའི་བརྡ་ཆད་ཀྱི་ནང་ལ་དབུ་མའི་ལམ་ཟེར་ཡག་དེ་མཐའ་གཉིས་དང་བྲལ་བའི་ལམ་གཅིག་ལ་ཡ་དབུ་མའི་ལམ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་རང་བཙན་རྩོད་ཡག་གི་མཐའ་དང་། ད་ལྟའི་གནས་བབ་ནང་བཞིན་བསྡད་ཡག་གི་མཐའ་གཉིས་པོ་དེ་བསལ་ནས། རང་བཙན་མ་རྩོད་པ་གང་ཞིག་ཅིག་ལ། རང་སྐྱོང་གི་གནས་བབ་དེ་ཡོངས་སུ་རྫོགས་པ་ཅིག་ག་ཆ་ཚང་བ་ཅིག་བོད་མི་ས་ཡ་དྲུག་ལ་ཐོབ་པ་ཡིན་ན། ཨ་ནི་བོད་མིའི་མངོན་འདོད་ད་ག་འགྲུབ་ས་རེད་ཟེར་བྱས་ནས། དེ་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་གཏན་འབེབས་གནང་བྱས་འདུག་བྱུང་བ་རེད། དེ་ནས་རིམ་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ལངས་ཕྱོགས་མཁྲེགས་ཏུ་མཁྲེགས་ཏུ་ཕྱིན། བར་སྐབས་ཅིག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་གནས་བབ་ཐག་གཅོད་དགོས་ཀྱི་འདུག་བོད་ལ་ཡ་ཚད་མཐོའི་རང་སྐྱོང་དགོས་ཀྱི་འདུག་གསུངས་པ་མ་གཏོགས་པའི་རང་སྐྱོང་དེའི་གནས་བབ་ག་འདྲས་ཕྱིན་པ་ཅིག་ཞིབ་ཚགས་པོ་བྱས་ནས་བཀའ་བསྡུར་གནང་ཡག་གི་གྲོས་གཞི་བཏོན་གནང་གི་མི་འདུག་ཟེར་ནས་དེ་འདྲས་ཁོང་ཚོས་བརྒྱུད་ལམ་གྱི་ཐོག་ལ་ཚར་ཁ་ཤས་བཤད་ཡོད་རེད། དེ་འདྲས་སོང་བ་ཡིན་ཙང་ཐོག་མ་དེ་87་ལོ་ལ་ཞི་བའི་དོན་ཚན་ལྔ་ཟེར་ཡ་དེ་བཀའ་གནང་བ་རེད། ཞི་བའི་དོན་ཚན་ལྔ་ཟེར་ཡ་དེ་ང་ཚོའི་མ་འོངས་པའི་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་བྱེད་ཡག་གི་རྒྱབ་ལྗོངས་ཀྱི་འཆར་སྣང་དེ་རེད། རྒྱབ་ལྗོངས་ཀྱི་འཆར་སྣང་ཟེར་དུས་སྐབས་ལ། The vision, the background vision. ཕུགས་རྒྱང་རིང་པོས་རྒྱ་བོད་ཀྱི་གནས་བབ་ཐག་གཅོད་བྱུང་པ་ཡིན་ནའི་རེད། རྒྱ་བོད་ཀྱི་གནས་བབ་ཐག་གཅོད་མ་བྱུང་པ་ཡིན་ནའི་རེད། གང་ལྟར་འཛམ་བུ་གླིང་སྤྱིའི་དོན་དུ་ཕུགས་རྒྱང་རིང་པོའི་དམིགས་ཡུལ་བཞག་དགོས་ག་རེ་ག་རེ་ཡོད་རེད། དེ་བྱས་ཏེ་ཞིབ་ཚགས་པོ་བྱས་ནས་གསུངས་པ་དེ་ལ་ཡ་ཞི་བའི་དོན་ཚན་ལྔ་ཟེར་གྱི་ཡོད་རེད། ཞི་བའི་དོན་ཚན་ལྔ་གི་དོན་ཚན་ལྔ་པ་ནང་ལ་མུ་མཐུད་ནས་བཀའ་མོལ་གནང་ཡག་གི་དོན་ཚན་གཅིག་འཁོད་ཡོད་རེད། ད་མུ་མཐུད་ནས་བཀའ་མོལ་གནང་ཡག་གི་གྲོས་འཆར་ངོ་མ་དེ་88་ཀྱི་ལོ་ལ་བཏོན་པ་གནང་པའི་སི་ཊར་སི་བྷག་གྲོས་འཆར་ཟེར་ཡག་དེ་རེད། ཡུ་རོབ་ཀྱི་སི་ཊར་སི་བྷག་གྲོང་ཁྱེར་གྱི་ནང་ལ་ཡུ་རོབ་གྲོས་ཚོགས་ལ་བསྩལ་བའི་གསུང་འཕྲིན་གཅིག་ལ་ཡ་ང་སི་ཊར་སི་བྷག་གྲོས་འཆར་ཟེར་གྱི་ཡོད་རེད། དེའི་ནང་ལ་ཨ་ནི་ང་ཚོས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ལྟ་གྲུབ་ཀྱི་འོག་ནས་བོད་དེ་ཆོལ་གསུམ་ཡོངས་སུ་རྫོགས་པའི་བོད་དེ་ལ་ཡ་མང་གཙོའི་ལམ་སྲོལ་དང་ལྡན་པ་དང་། གཞི་རྩའི་ཁྲིམས་ལུགས་ཟུར་དུ་ཡོད་པ། Basic Law། རྒྱལ་ཁབ་གཅིག་གི་ནང་ལ་རྩ་ཁྲིམས་གཉིས་ཡོང་ཡ་ཡོད་མ་རེད་དེ། རྒྱལ་ཁབ་གཅིག་གི་ནང་ལ་གཞི་རིམ་གྱི་ཁྲིམས་ཡིག་ལོགས་ཀ་ཡོང་ཐུབ་ཡ་ཅིག་རེད། དཔེར་ན་ད་ལྟའི་གནས་སྐབས་ལ་ཧོང་ཀོང་དང་མ་ཀའོ་ལ་ཡ་གཞི་རྩའི་ཁྲིམས་ཡིག་ལོགས་ཀ་ཡོད་རེད། དེ་ནང་བཞིན་གཞི་རྩའི་ཁྲིམས་ཡིག་ལོགས་ཀ་ཡོད་པའི་མང་གཙོའི་ལམ་སྲོལ་དང་ལྡན་པའི་ཨ་ནི་བོད་ཀྱི་རང་སྐྱོང་ཅིག་དགོས་ཀྱི་ཡོད་པའི་དགོས་འདུན་བཏོན་གནང་བ་རེད། དེ་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲེལ་བཤད་རྒྱས་པ་ཐོག་མ་གནང་ཡག་ཅིག་གྲངས་ལ་ཆགས་ཡོད་རེད། དེ་དང་ཆབས་ཅིག་ཏུ་ང་ཚོའི་མ་འོངས་པ་ལ་ཡ་གཞི་རིམ་ཁྲིམས་ཡིག་ག་འདྲ་ཅིག་དགོས་པ་དེ་སི་ཊར་སི་བྷག་གསུང་བཤད་ནང་གསལ་པོ་བྱས་བཀོད་གནང་ཡོད་རེད། ཡིན་ནའི་དེ་ལ་ཡ་རྒྱ་ནག་ངོས་ནས་དོན་མཐུན་གྱི་ཡ་ལན་རྩ་ནས་མ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་སི་ཊར་སི་བྷག་གསུང་བཤད་དེ་ཕྱེད་རང་བཙན་དང་རྣམ་པར་འགྱུར་བའི་རང་བཙན་རེད་མ་གཏོགས་དེ་རང་སྐྱོང་གི་གནས་བབ་ཆགས་ཀྱི་མི་འདུག་ཟེར་ནས་གྲོས་མོལ་ལམ་ལྷོང་མ་བྱུང་བ་རེད། དེ་འདྲས་སོང་བ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་91 92ཀྱི་གསུམ་བཅུ་དུས་ཆེན་གྱི་གསུང་འཕྲིན་ཁག་གི་ནང་ལ་ཡ། ཐོག་མ་སི་ཊར་སི་བྷག་གི་ནང་གྲོས་འཆར་ནང་ལ་ཡོད་པའི་གནས་བབ་དེ་ཚོ་བོད་ལ་འགན་འཁུར་མེད་པ་དང་། ཨ་ནི་རྗེས་མ་སི་ཊར་སི་བྷག་གི་གྲོས་འཆར་དེ་རང་བཞིན་གྱི་ནུས་མེད་ལ་ཕྱིན་པ་འདུག་གསལ་བསྒྲགས་གནང་བྱས། ཁོ་ལེའུ་རབ་གཅིག་རྫོགས་པ་རེད། དེ་ནས་94ནས་རྒྱ་ནག་མཉམ་དུ་ཐད་ཀའི་འབྲེལ་ལམ་དེ་ཆད་པ་རེད། སི་ཊར་སི་བྷག་གི་གསུང་བཤད་རང་བཞིན་ནུས་མེད་ལ་ཕྱིན། རྒྱ་བོད་ཀྱི་འབྲེལ་ལམ་ཆད་པ་ཡིན་ཙང་། ད་མ་འོངས་པ་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་དགོས་ཀྱི་ཡོད་དང་། ཡང་དེ་ལས་གཞན་པའི་སྲིད་བྱུས་གཞན་པ་ཅིག་བཟུང་དགོས་ཀྱི་ཡོད། དེའི་ཆེད་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འོག་ནས་མང་མོས་ཐག་གཅོད་འོས་བསྡུ། མང་མོས་ཐག་གཅོད་འོས་བསྡུ་ཟེར་ཡ་དེ་དབྱིན་ཇི་སྐད་ལ་ཡ་རེ་ཕ་རེན་ཌམ་ཟེར་ཡ་དེ་རེད། རེ་ཕ་རེན་ཌམ་བྱེད་ཡག་གི་ཆ་རྐྱེན་དེའི་འོག་ནས། མང་མོས་ཐག་གཅོད་འོས་བསྡུ་བྱེད་ཡག་གི་ཆ་རྐྱེན་དེའི་འོག་ནས་མང་མོས་ཐག་གཅོད་འོས་བསྡུ་གནང་ཡག་གི་སྔོན་འགྲོ་ལས་རིམ་ཅིག་བརྩམས་གནང་བ་རེད། སྔོན་འགྲོ་ལས་རིམ་བརྩམས་པའི་བརྒྱུད་རིམ་དེའི་ནང་ལ། བཙན་བྱོལ་བོད་མི་དང་བོད་ནང་ལ་ཡོད་པའི་ བོད་མི་བསམ་འཆར་ཕུལ་མཁན་བརྒྱ་ཆ་64་བརྒལ་བ་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་གནང་དགོས་ཀྱི་ཡོད་པ་རྒྱབ་གཉེར་གནང་བ་ཡིན་ཙང་། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མ་ཕྱིན་པ་བྱས་ནས་མུ་མཐུད་ནས་བསྡད་པ་རེད། ཡིན་པ་ཡིན་ནའི་བོད་རྒྱའི་འབྲེལ་ལམ་བསྐྱར་མཐུད་བྱུང་ཡོད་མ་རེད། 2001་གི་ལོ་ནས་སྐབས་12་པའི་བཀའ་ཤག་གིས་ལས་རྒྱུན་འགོ་བཙུགས་པའི་སྐབས་ལ། དབུ་མའི་ལམ་གྱི་སྲིད་བྱུས་ང་ཚོས་རྒྱུན་འཁྱོངས་བྱས་ཕྱིན་ཆད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་འབྲེལ་བ་དང་གྲོས་མོལ་མ་བྱས་པ་བྱས་ནས་བསྡད་པ་ཡིན་ན། ཨ་ནི་སྲིད་བྱུས་དང་ལས་འཆར་གཉིས་པོ་དེ་མ་མཐུན་པ་ཆགས་འགྲོ་གི་རེད། དེ་འདྲས་སོང་ཡིན་ཙང་། བོད་རྒྱའི་འབྲེལ་མོལ་བསྐྱར་མཐུད་བྱེད་ཡག་གི་ལས་གཞི་བརྩམས་པ་རེད། ང་རང་ཚོའི་ནུས་པ་གང་ཡོད་པ། ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་གྲོགས་པོ་ཚོའི་ནུས་པ་གང་ཡོད་པ། དེ་མ་ཡིན་པའི་བརྒྱུད་ལམ་གཞན་དག་གི་ནུས་པ་གང་ཡོད་པ་གང་ག་གཅིག་ཏུ་སྤུངས་ནས། རྒྱ་ནག་མཉམ་དུ་འབྲེལ་ལམ་བསྐྱར་མཐུད་བྱེད་ཡག་གི་འབད་རྩོལ་བྱས་པ་ནང་བཞིན། 2002་ཀྱི་ཕྱི་ཟླ་9་པའི་ནང་བོད་རྒྱའི་འབྲེལ་ལམ་དེ་བསྐྱར་མཐུད་བྱུང་བ་རེད། བོད་རྒྱའི་འབྲེལ་ལམ་བསྐྱར་མཐུད་བྱུང་བ་དེ་ནས་བཟུང་སྟེ་ད་ལྟ་བར་དུ་སྐབས་12་པ་དང་སྐབས་13་པའི་བཀའ་ཤག་གིས་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་ཟེར་ཡག་གི་སྲིད་བྱུས་ཅིག་བཟུང་བ་རེད། བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་གི་སྲིད་བྱུས་ཀྱི་ནང་ལ་ག་རེ་ཡོད་རེད་ཟེར་ན། གཞུང་འབྲེལ་གྱི་འབྲེལ་བ་གནང་མཁན་གྱི་བརྒྱུད་ལམ་དེ་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཚོགས་ཆུང་དེ་མ་གཏོགས། དེ་ལས་གཞན་པའི་བརྒྱུད་ལམ་གཞན་པ་བེད་སྤྱོད་མི་བྱེད་ཡ་དང་། གྲོས་གཞི་གཅིག་དེ་བོད་ལ་ཡ་མི་རིགས་ས་གནས་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཅིག་ཡོང་ཡ་དེ་རང་ཆེད་དུ་དེར་དགོས་ཡ་དེ་གཏན་ལ་ཕབ་བྱས། དེ་ནས་བཟུང་སྟེ་2002་ནས་2007་བར་དུ་འབྲེལ་མོལ་ཐེངས་དྲུག་བྱས་པ་རེད། འབྲེལ་མོལ་ཐེངས་དྲུག་པོ་དེའི་རིང་ལ། ཕྱོགས་གཉིས་ཆ་གི་དོགས་པ་རྣམ་རྟོག་སེལ་ཐུབ་ཡ་དང་། ཕྱོགས་གཉིས་ཆ་གི་ལངས་ཕྱོགས་ཕན་ཚུན་གསལ་པོ་བཟོ་ཐུབ་ཡ་གི་དགེ་མཚན་ག་ལ་གང་འཚམ་བྱུང་བ་རེད། རྒྱ་མིའི་བསམ་ཚུལ་ག་རེ་ཡིན་པ་ང་ཚོ་གསལ་པོ་བྱས་རྟོགས་ཡོད་རེད། ང་ཚོའི་བསམ་ཚུལ་ག་རེ་ཡིན་པ་རྒྱ་ནག་གིས་གསལ་པོ་བྱས་རྟོགས་ཡ་དང་། ཕར་ཚུར་ལབ་དགོས་ཡ་ག་རེ་ཡོད་པ་བྱས་ཏེ་གདོང་དང་གདོང་ཐུག་ནས་ལབ་ཐུབ་ཡ་གོ་སྐབས་ཅིག་བྱུང་བ་རེད། དེའི་སྐབས་ལ་ཡ་ང་ཚོས་གསལ་པོ་བྱས་ནས་གོ་རྟོགས་བྱུང་བ་ཅིག་ག་རེ་བྱུང་བ་རེད་ཟེར་བྱས་ན། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་འོག་ནས་འབྲས་བུ་ཐོན་ཡ་མེད་པ་དང་། གང་ལྟར་ང་ཚོའི་མཐའ་མའི་གྲུབ་འབྲས་ཐོན་པ་ཅིག་ཡོང་དགོས་ཀྱི་ཡོད་ན། དངོས་ཡོད་ཀྱི་གནས་ཚུལ་དང་འཚམས་པ་དེ། མི་རིགས་ས་གནས་རང་སྐྱོང་གི་གནས་བབ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ནང་ལ་གང་ཡོད་པ་བྱས་ཏེ་ལག་ལེན་བསྟར་དགོས་ཡ་ཅིག་བཟོས་པ་ཡིན་ན། དེའི་ཐོག་ནས་བོད་མིའི་མངོན་འདོད་ཡང་སྒྲུབ་ཐུབ་ཡ་ཅིག་དང་། དེའི་ཐོག་ནས་རྒྱ་ནག་ལ་འདི་བྱེད་ཀྱི་མེད་ཟེར་ཡག་གི་ཁག་བཞག་ས་མེད་པ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁེ་ཕན་གང་ཡང་བློས་བཏང་བྱེད་མི་དགོས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་སྤྱིའི་ནང་ལ་གདོང་ཡང་ཤོར་མི་དགོས། ངོ་ཚ་ཡང་བརྩི་མི་དགོས་ཡ་ཅིག་གི་གནས་ཚུལ་ཡག་པོ་ཅིག་ཕྱོགས་གཉིས་ཆ་རྒྱལ་ཁ་ཐོབ་པའི་གནས་ཚུལ་ཅིག་ཡོང་ཡ་ཡིན་པ་གསལ་པོ་ཅིག་མཐོང་བ་ཡིན་ཙང་། ཨ་ནི་ངེས་པར་དུ་ང་ཚོའི་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་ལག་ལེན་བསྟར་དགོས་འདུག་ཟེར་ནས་དེ་བཤད་ཡག་གི་ཐག་གཅོད་དེ། ཐག་གཅོད་བྱེད་ཡག་གི་བརྒྱུད་རིམ་ཆ་ཚང་ནང་ཕྱིན་བྱས་མཐའ་མའི་ཐག་གཅོད་དེ་བྱས་པ་རེད། འབྲེལ་མོལ་ཐེངས་ལྔ་པ་དང་དྲུག་པ་གཉིས་ཆ་གི་ནང་ད་ང་ཚོས་གསལ་པོ་བྱས་ནས་ད་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་ཆ་ཚང་བ་ཅིག་བོད་རིགས་ཡོངས་ལ་འཛིན་སྐྱོང་གཅིག་འོག་ལ་སྤྲད་དགོས་འདུག་ཟེར་ཡག་གི་སྐད་ཆ་དེ་བཤད་ཡག་གོ་སྐབས་བྱུང་བ་རེད། 2007་གི་ལོ་ལ་འབྲེལ་མོལ་ཐེངས་དྲུག་པ་བྱས་པའི་རྗེས་ལ་ཡ། ང་རང་ཐོག་མའི་འཆར་གཞི་ནང་བཞིན་བྱས་པ་ཡིན་ན། 2008་ཀྱི་ལོ་ལ་འབྲེལ་མོལ་མུ་མཐུད་ཡག་གི་འཆར་གཞི་ཅིག་ཡོད་རེད། 2002་ཀྱི་ལོ་ནས། 2003་གྱི་ལོ་ནས་2002་ལ་ཡ་ འབྲེལ་མོལ་དང་པོ་དེ་བྱུང་པ་ཡིན་ཙང་། དེའི་རྗེས་ལ་བསྐྱར་ཞིབ་བྱས་ནས་ང་ཚོས་ལམ་ཁ་གི་ས་ཁྲ་ཅིག་བཟོས་ཡོད་རེད། རོཌ་མེབ་ཟེར་ཅིག་དེ་ལ་ཡང་ང་ཚོ་ནང་དོན་བཤད་དུས་སྐབས་ལ་གོ་པལ་པུར་འཆར་གཞི་ཟེར་ལབ་དགོས་རེད། གོ་པལ་པུར་འཆར་གཞི་ཟེར་ལབ་དགོས་ཡ་དེ། གོ་པལ་པུར་ལ་ཡ་ཐེངས་གཅིག་གི་སློབ་གྲྭའི་ནང་བོད་རྒྱ་ཞི་མོལ་ལས་རིམ་ཚོགས་འདུ་གཅིག་གི་ཚོགས་བྱས། དེའི་སྐབས་ལ་ཡ་ང་ཚོས་ཐབས་ཇུས་བང་ཅིག་བསྒྲིགས་ཡོད་རེད། དེའི་མིང་ལ་གོ་པལ་པུར་ལ་འཆར་གཞི་ཟེར་ནས་ལབ་དགོས་རེད། བྱས་ཙང་འཆར་གཞི་དེའི་ནང་ལ་2007གྱི་ལོ་མཇུག་ཚུན་ཆད་ལ་འབྲེལ་མོལ་ཐེངས་ག་ཚོད་བྱུང་པ་དང་། ཨ་ནི་2008ཀྱི་ནང་འབྲེལ་གཏུག་དང་འབྲེལ་མོལ་བྱས་མ་དགོས་ཡ་ཅིག་དེ་ནས་2009ལ་ཡ་བསྐྱར་དུ་ག་འདྲ་བྱེད་དགོས་ས་རེད་ལྟ་ཡ་ཅིག་དེ་འདྲ་ཅིག་བང་ཅིག་བསྒྲིགས་ཡོད་རེད། ཡིན་ནའི་དེ་བང་བསྒྲིགས་པ་ནང་བཞིན་འགྲོ་མ་ཐུབ་པ་རེད། འགྲོ་མ་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། 2008ཀྱི་ཕྱི་ཟླ་3པ་ནས་བྱས་ནས་བོད་ཀྱི་ནང་ལ་གནམ་ས་ཁ་ལོ་བསྒྱུར་ལྟ་བུའི་ཧ་ལས་པའི་ཞི་བའི་གྱེན་ལངས་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་གིས་ཆོལ་གསུམ་གྱི་ཁྱོན་ཡོངས་ནས་བྱུང་བ་ཡིན་ཙང་། འཛམ་གླིང་གི་ནང་ལ་གནས་ཚུལ་ཛ་དྲག་ཆེན་པོ་ཞེ་པོ་ཞིག་ཆགས་པ་རེད། བོད་ནང་ལ་གནས་ཚུལ་ཛ་དྲག་ཆེན་པོ་ཞེ་པོ་ཞིག་ཆགས་པ་རེད། དེ་འདྲའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཧུའུ་ཅིན་ཏའོ་གིས་མཚོན་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་ཁྲིད་ཚོ་ལ་འབྲེལ་བ་ཅིག་མ་གནང་བ་ཡིན་ན། རྒྱལ་སྤྱིའི་ནང་དང་རྒྱལ་ནང་གི་གནས་ཚུལ་གཉིས་ཆ་གི་ཐོག་ནས་འགྲིག་ཡ་མེད་པ་ཡིན་ཙང་། འབྲེལ་བ་གནང་བ་རེད། འབྲེལ་བ་གནང་བའི་ཉིན་དེར་བརྟེན་ནས་ནང་མོལ་གྱི་གྲོས་བསྡུར་བྱེད་ཡ་ཅིག་གི་གོ་སྐབས་ཅིག་གི་རྒྱ་ནག་ངོས་ནས་རེ་འདུན་བཏོན་པ་རེད། རེ་འདུན་བཏོན་པ་ནང་བཞིན། ཕྱི་ཟླ་5པའི་ནང་ལ་ཧོང་ཀོང་གི་འཁྲིས་ཀྱི་སིན་ཅང་ཟེར་ཡག་གི་ས་ཆ་དེ་ལ་ཡ་སྐུ་ཚབ་རྣམ་པ་གཉིས་དང་། རྒྱ་ནག་ངོ་ཚབ་རྣམ་པ་གཉིས་བྱས་ནས་ཁོ་རང་ཚོ་ནང་མོལ་བཀའ་བསྡུར་ཅིག་གནང་ཡོད་རེད། དེའི་སྐབས་ལ་ཡང་འབྲེལ་མོལ་ཐེངས་བདུན་པ་དེ་ངེས་པར་གནང་དགོས་ཀྱི་ཡོད་པའི་གནས་ཚུལ་བྱུང་བ་ཡིན་ཙང་། ཕྱི་ཟླ་7པའི་ནང་ལ་འབྲེལ་མོལ་ཐེངས་བདུན་པ་དེ་རྒྱ་ནག་ལ་གནང་བ་རེད། ད་འབྲེལ་མོལ་ཐེངས་བདུན་པ་དེ་གནང་བའི་སྐབས་ལ་ཡ་ཡང་བསྐྱར་ཕར་ཚུར་བཀའ་མོལ་བྱུང་བའི་རིམ་པའི་ནང་། སྐྱབས་མགོན་རིན་པོ་ཆེས་སྐབས་འགའ་རེ་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་ཟེར་བྱས་ནས་བཀའ་གནང་གི་འདུག་སྐབས་འགའ་རེ་ལ་ཡ་དོན་སྙིང་ལྡན་པའི་རང་སྐྱོང་ཟེར་ནས་བཀའ་གནང་གི་འདུག་ཡང་སྐབས་འགའ་རེ་ལ་ཡ་རང་སྐྱོང་ཚད་ལྡན་ཟེར་ནས་བཀའ་གནང་གི་འདུག་དེ་འདྲས་སོང་བ་ཡིན་ཙང་། ད་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡག་གི་རང་སྐྱོང་གི་གནས་བབ་ངོ་མ་དེ་ག་རེ་རེད། བཀའ་བློན་ཁྲི་པས་ལབ་བསྡད་ཡག་གི་རང་སྐྱོང་དེ་ཚོ་ལས་འདྲ་དང་མི་འདྲ་སྣ་ཚོགས་ཅིག་འདུག་དེ་འདྲ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་བློན་ཁྲི་པས་རང་སྐྱོང་རང་སྐྱོང་བཤད་བསྡད་ཡག་གི་རང་སྐྱོང་གནས་བབ་དེ་གསལ་པོ་བྱས་ནས་བཟོས་པ་ཡིན་ན། ང་ཚོ་བསམ་ཤེས་བྱེད་ཡག་ལ་སྟབས་བདེ་ས་རེད་ཟེར་ནས་གསུངས་པ་ཡིན་ཙང་། ཟླ་ཉིན་ཕྱི་ཟླ་11པའི་ནང་། 10པའི་ཟླ་མཇུག་11པའི་ཚེས་ཤར་ལ་ཡང་འབྲེལ་མོལ་ཐེངས་བརྒྱད་པ་གནང་པའི་སྐབས་ལ་ཡ། བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་གནས་བབ། མིང་དོན་མཚུངས་པའི་གནས་བབ་ལག་བསྟར་བྱ་ཡག་གི་བསམ་འཆར་ཟེར་ཡག་གི་ཡིག་ཆ་རྒྱས་པ་ཅིག་ག་བཟོས་བྱས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕུལ་བ་རེད། ད་དེ་ད་ལྟའི་གནས་སྐབས་ཀྱི་བཙན་བྱོལ་བོད་གཞུང་གི་མཐའ་མའི་ད་ལྟ་འཛིན་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲེལ་བརྗོད་ཟེར་ནས་མི་འདུག་རིག་པའི་གཞུང་ལུགས་ཟེར་ནས་མི་འདུག་གསལ་བཤད་ཟེར་ནས་མི་འདུག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སྤྲད་པའི་བོད་རིགས་ཡོངས་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡ་འདི། རྒྱ་ཡིག་ནང་ལ་ཡོད་རེད། བོད་ཡིག་ནང་ལ་ཡོད་རེད། དབྱིན་ཇི་དང་སྐད་ཡིག་གཞན་པའི་ནང་ལ་ཡོད་རེད། ད་ཁྱེད་རང་ཚོས་དེ་སྐོར་ལ་མཁྱེན་མ་བྱུང་ཟེར་བྱས་ནས་སྐྱབས་མགོན་རིན་པོ་ཆེ་ཞུ་བ་གནང་དུས་སྐབས་ལ་ཡ། ང་བདེ་པོ་ཅིག་རང་མ་བྱུང་། གང་ཡིན་ཟེར་ན་ཁྱེད་རང་ད་ལྟ་མཐོ་རིམ་སློབ་གྲྭར་བཞུགས་མཁན་བྱས་ཏེ་གང་ག་ལོ། དྲ་རྒྱ་ཕྱག་ལས་མ་གནང་མཁན་ཧ་ལམ་ཡོད་རྒྱུ་མ་རེད་བསམ་གྱི་འདུག་དེ་རིང་སང་ཉིན་དྲ་རྒྱ་འབྲེལ་བ་མ་གནང་བ་ཡིན་ན་རྗེས་ལུས་ཐེབས་པའི་བཟོ་འདྲ་ཅིག་ཡོད་རེད། གཙུག་ལག་སློབ་གཉེར་ཁང་ཚང་མའི་ནང་ལ་དྲ་རྒྱའི་མཐུན་རྐྱེན་ཡོད་རེད། དེ་འདྲ་སོང་བ་ཡིན་ཙང་འདི་བཅས་དེ་གང་ག་ལོ་དྲ་རྒྱའི་ནང་ལ་ཡོད་རེད། Tibet.net ནང་ལ་ཡོད་རེད། དེ་མ་ཡིན་པའི་དྲ་རྒྱ་གཞན་དག་དེ་འདྲའི་ནང་ལ་ཡོད་རེད། བྱས་ཙང་ ད་ལྟ་ངས་འདི་གང་ག་ལོག་ལ་འདམ་ལ་ཡིག་ཆ་དྲངས་ཡ་གལ་མི་འདུག་དེ་ཡིག་ཆ་འདི་གཟིགས་འདོད་ཡོད་པ་ཡིན་ན། ངེས་པར་དུ་དྲ་རྒྱ་དེ་ཚོ་ལ་གཟིགས་གནང་ན། ཨ་ནི་དུ་ཡང་བསྐྱར་པར་སྐྲུན་བྱེད་དགོས་བྱུང་ནས་བྱེད་ཐུབ་ཡ་ཡོད་རེད། ཡང་པར་རྒྱབ་རྒྱབ་པ་དེ་འདྲ་དགོས་ཀྱི་ཡོད་ནས་ཕྱི་དྲིལ་ལས་ཁུངས་ནས་བཞེས་གནང་ཡ་ཡོད་རེད། དེ་འདྲས་སོང་ཡིན་ཙང་། འདིའི་ཡིག་ཆ་དེ་ཆ་ཚང་གཅིག་གི་ལྗགས་ཀློག་མ་གནང་པ་ཡིན་ན། ཨ་ནི་ད་ལྟ་བོད་གཞུང་གིས་ཟིན་པའི་སྲིད་བྱུས་དེ་ག་རེ་རེད། དེ་གསལ་པོ་གཅིག་གི་ཆ་ཚང་གཅིག་རྟོགས་གནང་ཐུབ་མ་རེད། ད་ལྟའི་ཟིན་པའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྙིང་དོན་རྡོག་རྡོག་རབ་ཅིག་ཞུས་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཆ་རྐྱེན་ནང་གསལ་བའི་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཡོངས་སུ་རྫོགས་པ་ཅིག་གི་མིང་ཙམ་མ་ཡིན་པར་མིང་དང་དོན་མཚུངས་པ་བྱས་ནས། བོད་རིགས་ཡོངས་རྫོགས་ལ་འཛིན་སྐྱོང་གཅིག་འོག་ལ་ལག་ལེན་བསྟར་དགོས་ཀྱི་འདུག་ཟེར། ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྙིང་དོན་དེ་རེད། ད་ལྟའི་གནས་སྐབས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཆ་རྐྱེན་གྱི་གང་ལ་ཡ་སྣ་ཁ་གཅིག་དགོས་ཡོད་ཟེར་ནས་ང་ཚོས་འདི་ནང་ལབ་ཡོད་མ་རེད། འདི་ནང་ལ་ཡོད་པ་དེ་བཅས་དེ་སྣ་ཁ་གཅིག་མེད་ན་འགྲིག་གི་འདུག་ཟེར་ནས་ང་ཚོས་ལབ་ཡོད་མ་རེད། ད་རྩ་ཁྲིམས་ཀྱི་ཆ་རྐྱེན་གང་ཡོད་པ་དེ་བརྒྱ་ཆ་100་ཐམ་པ། ཡར་མ་ལྷག་པ་མར་མ་ཆད་པ་ཆ་ཚང་བ་གཅིག་གིས་བོད་རིགས་ཡོངས་རྫོགས་ལ་འཛིན་སྐྱོང་གཅིག་འོག་ལ་ལག་བསྟར་བྱེད་དགོས་འདུག་ཟེར་ནས་ད་ང་ཚོ་མཐའ་མའི་རེ་འདུན་དེ་རེད། ཡིན་ན་ཡང་ང་ཚོའི་མཐའ་མའི་རེ་འདུན་དེ། ཕྱི་ཟླ་11་པའི་ཚེས་ཆ་10་པའི་ཟླ་མཇུག་ཐེངས་བརྒྱད་པའི་སྐབས་ལ་སྤྲད་པ་རེད་དེ། ཟླ་ཉིན་གྱི་ལོ་དེ་ནང་ལོགས་ལ་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་གནམ་ས་བླ་འོག་བསྒྱུར་བ་ལྟ་བུའི་འགྱུར་བ་ཆེན་པོ་ཅིག་བྱུང་ཡོད་རེད། བོད་ནང་ལ་ཡོད་པའི་ལྷག་བསམ་དང་དཔའ་མཛངས་ལྡན་པའི་བོད་མི་དེ་ཚོས། ལུས་ལ་མ་བལྟས་པ་བྱས། སྲོག་ལ་མ་བལྟས་པ་བྱས། དཀའ་ངལ་ལ་མ་བལྟས་པ་བྱས་ནས་ཞི་རྒོལ་རླབས་ཆེན་བྱས་པ་རེད། རྒྱ་ནག་གི་ནང་ལ་ཨོ་ལིམ་པིག་གི་རྩེད་འགྲན་བྱུང་བ་རེད། དེའི་རྗེས་ལ་ཡང་འབྲེལ་མོལ་ཐེངས་བདུན་པ་བྱས་པ་རེད། གཞུང་འབྲེལ་མ་ཡིན་པའི་ནང་ལོགས་ཀྱི་གྲོས་བསྡུར་བྱས་པ་རེད། རྒྱལ་སྤྱིའི་ནང་ནས་རྒྱ་ནག་གི་ཐོག་ལ་བོད་ཀྱི་གནད་དོན་སྐོར་ལ་འབྲེལ་མོལ་བྱེད་མཁན། གནོན་ཤུགས་སྤྲད་མཁན། གོ་སྐོན་བྱེད་མཁན་གྲངས་ལས་འདས་པ་བྱུང་བ་རེད། རྒྱ་ནག་གི་ནང་བོད་ས་གི་ནང་ལ་ས་ཡོམ་བྱུང་ནས་མི་མང་པོ་ཞེ་པོ་ཅིག་གི་ལུས་སྲོག་ཤོར་བ་རེད། དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་གི་བྱུང་བ་སོང་ཡིན་ཙང་། ཨ་ནི་ལྷག་པར་དུ་འབྲེལ་མོལ་ཐེངས་བདུན་པའི་སྐབས་ལ་ཡ། ཐོག་མ་སྤྱི་ཟླ་5་པའི་ནང་འབྲེལ་མོལ་ཐེངས་བདུན་པའི་ཚེས་གྲངས་གཏན་འབེབས་བྱས་པའི་སྐབས་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ངོས་ནས་རྣམ་འགྱུར་ག་རེ་བསྟན་པ་དང་། ཁས་ལེན་ག་རེ་བྱས་པ་བཅས་དེ། རྗེས་མ་ཕྱི་ཟླ་7་པའི་འབྲེལ་མོལ་སྐབས་བདུན་པའི་སྐབས་ལ་ལག་བསྟར་མ་བྱུང་བ། དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལ་བལྟས་ནས་སྐྱབས་མགོན་རིན་པོ་ཆེ་ཡང་བསྐྱར་ད་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་འདི་མུ་མཐུད་ནས་ཟིན་བྱས་བསྡད་པ་ཡིན་ན་འགྲིག་གི་ཡོད་འགྲོ་མེད་འགྲོ། བསྐྱར་དུ་མི་མང་གི་བསམ་ཚུལ་བསྡུ་དགོས་ཡག་གི་གནས་སྟངས་ཆགས་ཀྱི་འདུག་ཟེར་བྱས་ནས། བཀའ་ཕེབས་པའི་སྐབས་ལ་ཡ། མང་མོས་ཐག་གཅོད་འོས་བསྡུའི་ལས་རིམ་བྱས་པ་ཡིན་ན། དུས་ཡུན་རིང་པོ་ཞེ་པོ་ཅིག་གི་སྔས་མ་མང་མོས་ཐག་གཅོད་འོས་བསྡུ་བྱས་དེ་ལོ་2་ཀྱི་འཆར་གཞི་རེད། ད་ཟླ་ཉིན་ང་ཚོ་ལོ་གཅིག་གཉིས་ཀྱི་འཆར་གཞི་བཀོད་བྱས། དུས་ཚོད་རིང་པོ་བཏང་ནས་མང་མོས་ཐག་གཅོད་འོས་བསྡུ་བྱེད་ཡག་གི་གོ་སྐབས་ཡོད་མ་རེད། ཛ་དྲག་རེད། དེ་འདྲ་སོང་ཡིན་ཙང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཆ་རྐྱེན་གཞན་དག་ཅིག་གི་འོག་ནས་དམིགས་བསལ་ཚོགས་ཆེན་བསྡུ་སྐོང་གནང་བྱས་བསྐྱར་དུ་ང་ཚོ་འདིའི་ཐོག་ལ་ཉི་མ་5་གི་རིང་ལ་ཡར་གྲོས་བསྡུར་མཐར་ཕྱིན་པ་ཞིག་གནང་བ་རེད། ཚོགས་ཁང་ད་ག་རང་གི་ནང་ལ་ཡ། སྐབས་དེ་དུས་དམིགས་བསལ་ཚོགས་ཆེན་ཚོགས་པའི་གནང་མཁན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དོན་དམ་གྱི་གཞི་རིམ་མང་ཚོགས་ཀྱི་སྐུ་ཚབ་མཚོན་ཐུབ་ངེས་བཞིན་པའི་ཚོགས་མི་དེ་འདྲའི་ཤ་སྟག་ཅིག་ཕེབས་ཡོད་རེད། ས་གནས་འཐུས་མི་ཚོགས་འདུའི་ཚོགས་མི་ཡིན་ནའི་འདྲ་འདུག་ས་གནས་ བོད་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་ཡིན་ནའི་འདྲ་འདུག་ས་གནས་སྤྱི་མི་བརྒྱ་དཔོན་ཡིན་ནའི་འདྲ་འདུག་ཅེས་ཚང་མ་ལོ་ས་གནས་མི་མང་གིས་ས་གནས་སོ་སོའི་ནང་ནས་མང་གཙོའི་ལམ་སྲོལ་དང་མཐུན་པར་འོས་བསྡུ་བྱས་བཞག་པ་ཞིག་ད་ཅི་རེད། ནུབ་ཕྱོགས་ལ་བཞུགས་མཁན་ཚོས། བོད་རིགས་སྤྱི་མཐུན་ཚོགས་པའམ། ད་མིང་ག་རེ་ཡིན་ནའི་ཚོགས་པ་དེ་ཚོའི་དབུ་ཁྲིད་དེ་ཚོ་ཡང་དུས་ནས་དུས་སུ་མི་མང་གིས་འོས་བསྡུ་བྱས་ནས་འདེམས་བཞག་པའི་མི་ཤ་སྟག་རེད། དགོན་སྡེ་ཁག་གི་སྐུ་ཚབ་ཡིན་པ་ཡིན་ནའི་འདྲ་འདུག་སློབ་གཉེར་ཁང་ཁག་གི་སྐུ་ཚབ་ཡིན་པ་ཡིན་ནའི་འདྲ་འདུག་བཅས་ཚང་མ་ལ་རང་རང་སོ་སོའི་ཡོང་ཁུངས་ཀྱི་མི་མང་གི་བཀའ་ལུང་ཡོད་པའི་མི་ཤ་སྟག་ཅིག་རེད། དེ་འདྲའི་གང་ཡང་མེད་པ་ཡིན་ནའི་རྒྱུན་དུ་བོད་ཀྱི་ཆབ་སྲིད་ཀྱི་ཐོག་ཐུགས་སྣང་གནང་མཁན། དེ་འདྲའི་དང་བླངས་ཀྱི་ཐོག་ནས་རང་འདོད་ཀྱི་ཐོག་ནས་ཕེབས་ཡག་གི་གོ་སྐབས་ཕུལ་ཡོད་རེད། ཅེས་གང་ག་ཚང་འཛོམས་གནང་བྱས་ཧ་ཅང་གི་གཏིང་ཟབ་པོའི་ཐོག་ནས་བཀའ་བསྡུར་གནང་པའི་མཐའ་མའི་གྲུབ་འབྲས་དེ་ལ་ཡ། ད་ཧ་ལམ་སྔོན་མ་དང་མི་འདྲ་བ། ཚོགས་མི་ཕེབས་མཁན་དང་དགོངས་འཆར་གནང་མཁན་གང་ག་ཕྱོགས་བསྡོམས་བརྒྱབ་པ་ཡིན་ན། བརྒྱ་ཆ་80་བརྒལ་བ་གཅིག་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་དགོས་ཡ་དང་། བོད་རྒྱ་འབྲེལ་མོལ་རྒྱུན་འཁྱོངས་བྱེད་དགོས་ཡ་དགོངས་འཆར་བྱུང་བ་རེད། དེ་འདྲ་སོང་ཡིན་ཙང་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་དེ་བསྐྱར་དུ་མི་མང་བཀའ་ལུང་ཤུགས་ཆེན་པོ་ཞིག་ཐོབ་པ་རེད། བོད་རིགས་ཙམ་མ་ཡིན་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ངོས་ནས་ཡིན་པ་ཡིན་ན་ཡང་། བོད་ཀྱི་རྩ་དོན་གྱི་ཐོག་ལ་རྒྱུན་རིང་པོ་ཞིག་ནས་རྒྱབ་སྐྱོར་བྱས་བསྡད་པ་ཡིན་ཙང་། ད་གའི་བདུན་ཕྲག་གཅིག་གཉིས་ཀྱི་རྗེས་ལ་ཡ་ལྡི་ལི་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་དམིགས་བསལ་ཚོགས་ཆེན་ཅིག་ཚོགས་པ་རེད། དེ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་མང་ཆེ་བ་ཞིག་གིས་སྐུ་ཚབ་མཚོན་བཞིན་པའི་མི་བཅས་ཕེབས་ཡོད་རེད། ཁོང་ཚོའི་ངོས་ནས་མང་མོས་ཐོབ་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་རྒྱབ་སྐྱོར་བྱེད། རྒྱུན་འཁྱོངས་བྱེད་ཡག་གི་ཐོག་ལ་རྒྱབ་སྐྱོར་བྱུང་བ་ཡིན་ཙང་། དེ་ནས་ད་གའི་གཞུག་ད་ག་ཕྱི་ཟླ་12་པའི་ཚེས་6་གི་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྦར་སེལ་ཡ་ཡུ་རོབ་གྲོས་ཚོགས་ནང་བསྐྱར་དུ་གསུང་བཤད་རྒྱས་པ་ཞིག་གནང་ཡོད་རེད། དེའི་དྲ་རྒྱ་ནང་ཁྱེད་རང་ཚོ་གཟིགས་ཡོད་རྒྱུ་རེད། ད་དེའི་ནང་ལ་ཡ་ང་ཚོའི་ད་ལྟའི་གནས་སྐབས་ལ་བཟུང་བཞིན་པའི་དབུ་མའི་ལམ་གྱི་སྲིད་བྱུས་དང་། རྒྱ་ནག་འབྲེལ་བ་བྱེད་ཕྱོགས་སྐོར་ལ་ཕྲ་ཞིང་ཕྲ་བ་བྱས་ནས་ཞིབ་ཚགས་པོ་བྱས་ནས་ཡུ་རོབ་གྲོས་ཚོགས་ནང་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་དེ་གཟིགས་ན་མཁྱེན་གྱི་རེད། ད་གསུང་བཤད་དེའི་ནང་ཟླ་བ་གཅིག་སྔོན་ལ་རྒྱ་ནག་སྤྲད་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་དེ་ཚོའི་སྐོར་ལ་ཞིབ་ཚགས་པོ་བྱས་ནས་བཀའ་གནང་ཡོད་རེད། དེ་འདྲས་སོང་ཡིན་ཙང་ད་ད་ལྟའི་ང་ཚོས་རྒྱུན་འཁྱོངས་བྱེད་བཞིན་པའི་ཕྱི་ལོ་2009་གི་ནང་ལ་ཡ་བཙན་བྱོལ་གཞུང་གིས་འཛིན་བཞིན་པའི་སྲིད་བྱུས་དེ་ག་རེ་རེད་གསུངས་པ་ཡིན་ན། བོད་རིགས་ཡོངས་ལ་ཡ་མིང་དོན་མཚུངས་པའི་རང་སྐྱོང་དགོས་ཡག་གི་བསམ་འཆར་གྱི་ཡིག་ཆ་དེ་ནང་ལ་གང་ཡོད་པ་དེ། གཟིགས་པ་ཡིན་ན་ད་དེ་བཙན་བྱོལ་གཞུང་གི་ཆབ་སྲིད་ཀྱི་གནས་བབ་ག་འདྲས་ཕྱིན་པ་དེ་གསལ་པོ་བྱས་མཁྱེན་ཐུབ་ཀྱི་རེད་ཞུ་ཡ་ཡིན། མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་དེ་ནང་ལ་དོན་ཚན་དང་པོ་དེ་ངོ་སྤྲོད་རེད། ངོ་སྤྲོད་དེ་ནང་ལ་ག་རེ་ཡོད་རེད་ཟེར་བྱས་ན། མི་རིགས་ས་གནས་རང་སྐྱོང་གི་ལྟ་གྲུབ་དེ་མارکس་ལེ་ནིན་རིང་ལུགས་ནང་ལ་ག་འདྲས་ཟེར་ནས་སླེབས་པ་རེད། དེའི་དགོས་པ་རྒྱུ་མཚན་ག་རེ་ཡོད་རེད། བཙན་རྒྱལ་རིང་ལུགས་ཀྱིས་མི་རིགས་གཉའ་གནོན་བྱས་པ་དེ་ལས་གྲོལ་ནས། སྤྱི་ཚོགས་རིང་ལུགས་ཀྱི་མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་གྱི་རིང་ལུགས་དེའི་ནང་འགྲོ་བར་བྱེད་པ་ལ། གྲངས་མང་མི་རིགས་ཀྱི་ལྟ་གྲུབ་བཞག་དགོས་ཡ་དང་གྲངས་ཉུང་མི་རིགས་ཀྱི་ལྟ་གྲུབ་བཞག་དགོས་ཡ། དེ་ཁོ་རང་ཚོ་ཚིག་ནང་བཞིན་ལབ་པ་ཡིན་ན། རྒྱ་ནག་གི་གྲངས་མང་མི་རིགས་ཀྱི་བཤུ་གཞོག་གི་ལྟ་གྲུབ་དེ་བཞག་དགོས་ཡ། ས་གནས་ཀྱི་ས་གནས་མི་རིགས་ཀྱི་ལྟ་གྲུབ་བཞག་དགོས་ཡ། དབྱིན་ཇི་ནང་ཏག་ཏག་ག་རེ་ལབ་པ་རེད་ཟེར་ན། The Han Chauvinism, Local Nationalism. Han Chauvinism ཟེར་དུས་སྐབས་ལ་ཧན་མི་རིགས་ཀྱི་མི་རིགས་ཆུང་བ་དེ་ཚོ་ལ་ མཐོང་ཆུང་གཉའ་གནོན་བྱེད་ཡག་གི་ལམ་ལུགས་དེ་བཞག་དགོས་རེད། ལོ་ཀལ་ནེ་ཤ་ནལ་ལི་ཛམ་ཟེར་ཡ་དེ། ས་གནས་མི་རིགས་ཀྱི་ལྟ་གྲུབ་ཟེར་ཡ་དེ་ག་རེ་ཟེར་བ་ཟེར་ན། ས་གནས་སོ་སོའི་གྲངས་ཉུང་མི་རིགས་ཀྱི་ལྟ་གྲུབ་ཟིན་ནས། གྲངས་མང་ཧན་མི་རིགས་ལ་ཡ་སྡང་ཟུག་བྱེད་ཡ་དང་། མི་དགའ་བ་བྱེད་ཡ་གི་ལྟ་གྲུབ་དེ་བཞག་དགོས་རེད། དེ་བཞག་པ་ཡིན་ན་ཨ་ནི་མི་རིགས་འདྲ་མཉམ་ཡོང་གི་རེད། མི་རིགས་འདྲ་མཉམ་ཡོང་བ་ཡིན་ན་མི་རིགས་མཐུན་སྒྲིལ་ཡོང་གི་རེད། མི་རིགས་མཐུན་སྒྲིལ་བྱུང་བ་ཡིན་ན། ཨ་ནི། མི་རིགས་མང་པོ་ཡོད་པའི་རྒྱལ་ཁབ་དེ་བརྟན་ལྷིང་དང་སྲ་བརྟན་ཡོང་ཐུབ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་རྒྱལ་ཁབ་གཞན་པ་དང་མི་འདྲ་བར། མི་རིགས་དུ་མ་འདུས་པའི་རྒྱལ་ཁབ་ཆགས་སྡོད། Multinational State རེད་མ་གཏོགས་ Single National State མ་རེད། བྱས་ཙང་ང་ཚོ་ངོ་སྤྲོད་ནང་དེའི་སྐོར་དེ་བཤད་ཡོད་རེད། དོན་ཚན་གཉིས་པ་ལ་ཡ། བོད་རིགས་གཅིག་གྱུར་གྱི་ངོ་བོ་ལ་བརྩི་བཀུར་བྱེད་དགོས་ཡ་ཟེར་བཤད་ཡོད་རེད། བོད་རིགས་གཅིག་གྱུར་ངོ་བོ་ལ་བརྩི་བཀུར་བྱེད་དགོས་ཡ་ཟེར་ག་རེ་ཟེར་ན། ང་ཚོའི་བོད་རིགས་ཡོངས་རྫོགས་འཛིན་སྐྱོང་གཅིག་གི་འོག་ལ་དགོས་ཡོད་ཟེར་ཡ་གི་རྒྱབ་ལྗོངས་ཀྱི་ལྟ་གྲུབ་ག་རེ་ཡོད་རེད་ཟེར་ན། མི་རིགས་གཅིག་སྒྲིལ་ཟེར་ཡ་དེ་རེད། National Integrity། National Integrity ཟེར་ཡ་དེ་མི་རིགས་སུ་འདྲ་ཅིག་ཡིན་ནའི། རྒྱལ་ཁབ་སུ་འདྲ་ཅིག་ཡིན་ནའི་ཚང་མས་མེད་དུ་མི་རུང་བ་ལ་བརྩི་ཡ་ཅིག་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ Integrity གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། མི་རིགས་56Integrity ཡོང་བ་བྱེད་པ་ལ། གྲངས་ཉུང་མི་རིགས་སོ་སོའི་ Integrity དེ་ལ་ཡ། ངོས་ལེན་བྱེད་དགོས་རེད། བརྩི་འཇོག་བྱེད་དགོས་རེད། བྱས་ནས་ Integrity མི་རིགས་ Integrity གི་གནས་བབ་དེ་བཤད་ཡོད་རེད། དོན་ཚན་གསུམ་པའི་ནང་ལ་བོད་མིའི་མངོན་འདོད་ག་རེ་རེད། What is the inspiration of the Tibetan people as a people? ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མارک་སི་ལེ་ནིན་རིང་ལུགས་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད། སྤྱི་ཚོགས་རིང་ལུགས་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད། མང་གཙོའི་རིང་ལུགས་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད། མི་རིགས་ཀྱི་མངོན་འདོད་ཟེར་ཡ་དེ་ཧ་ཅང་གི་གལ་ཆེ་གི་གནས་བབ་ཅིག་ཡིན་ཙང་། དེ་ག་རེ་ཡིན་པ་དེ། དོན་ཚན་གསུམ་པའི་ནང་དོན་ཚན་བཞི་པའི་ནང་ལ་ཡ་བོད་མིའི་གཞི་རྩའི་དགོས་མཁོ། The basic needs of the Tibet people. ཨ་ནི་དེ་ལ་ཡ་རང་སྲིད་རང་སྐྱོང་ག་འདྲས་བྱས་ནས་ཡོང་གི་རེད། དེ་གནས་བབ་དེ་བཤད་པ་རེད། ད་དེའི་ནང་ལོགས་ལ་ཡ་རང་སྲིད་རང་སྐྱོང་བྱེད་སྟངས་དེ་བཅའ་ཁྲིམས་ཀྱི་དོན་ཚན་ཁག་དང་། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཡིག་གི་དོན་ཚན་ཁག་རེ་རེ་བཞིན་ནས་ལུང་དྲངས་བྱས། དེ་ནང་ལ་ཆ་རྐྱེན་དེ་འདྲས་ཀྱི་བསྐྲུན་ཡོད་རེད། དེ་ད་ལྟ་ལག་ལེན་ལ་བསྟར་ཡོད་མ་རེད། བྱས་དེ་ལག་ལེན་ལ་བསྟར་དགོས་ཀྱི་རེད། དོན་ཚན་བཞི་པའི་འོག་གི་དོན་ཚན་དང་པོ་དེ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་རེད། བོད་ཀྱི་ནང་ལ་བོད་སྐད་གཙོ་བོར་བྱེད་དགོས་ཡ། གཉིས་པ་དེ་ཆོས་ལུགས་སྲུང་སྐྱོབ་བྱེད་ཡ་དེ་རེད། ཆོས་དད་རང་མོས་དགོས་ཡ། གཉིས་པ་དེ་ལེགས་བྱང་དེ་རེད། Cultural ཟེར་ཡ་དེ་དབྱིན་ཇི་སྐད་ལ་ Culture ཟེར་ཡ་དེ་ལེགས་བྱང་གི་གནས་ཚུལ་རང་སྐྱོང་དགོས་ཡ། གསུམ་པ་དེ་ཆོས་ལུགས་ཀྱི་རང་སྐྱོང་དགོས་ཡ། བཞི་པ་དེ་ཤེས་ཡོན་གྱི་རང་སྐྱོང་དགོས་ཡ། ལྔ་པ་དེ་ཁོར་ཡུག་སྲུང་སྐྱོབ་སྐོར་ལ་རང་སྐྱོང་དགོས་ཡ། དྲུག་པ་དེ་རང་བྱུང་ཐོན་སྐྱེད་ཟེར་དེ་ག་འདྲས་བྱས་ནས་བེད་སྤྱོད་བྱེད་ཀྱི་རེད། རྩ་ཁྲིམས་ནང་ལ་ག་རེ་གསལ་ཡོད་རེད། ཁྲིམས་ཡིག་ནང་ལ་ག་རེ་གསལ་ཡོད་རེད། How to utilize the natural resources of the Tibet region. བདུན་པ་དེ་ལ་ཡ་དཔལ་འབྱོར་ཡར་རྒྱས་དང་ཚོང་འབྲེལ། Economic development and trade. གི་ག་ཚད་ཅིག་གི་ཐད་ཀར་ང་ཚོ་ trade བྱེད་ཆོག་གི་ཡོད་རེད། གི་ག་ཚད་ཅིག་གི་བྱེད་ཆོག་གི་ཡོད་མ་རེད། Economic development ནང་ལ་ཡ་བོད་པས་ག་འདྲས་ཟེར་ནས་ཆ་ཤས་བླང་དགོས་རེད། དབུས་གཞུང་གིས་ག་འདྲས་ཟེར་ནས་བྱེད་དགོས་རེད། བརྒྱད་པ་དེ་མང་ཚོགས་ཀྱི་འཕྲོད་བསྟེན། Public health. དགུ་པ་དེ་ལ་ཡ་མང་ཚོགས་ཀྱི་བདེ་འཇགས། Public security. 10་པ་དེ་ལ་ཡ་ཕྱོགས་མི་དོ་དམ་བྱེད་ཕྱོགས་ཀྱི་སྲོལ་ཡིག་མི་ཕར་ཚུར་འགྲུལ་བཞུད་བྱེད་ཡ། Immigration. བོད་རིགས་མ་ཡིན་པ་དེ་བོད་ཀྱི་ས་ཆར་ཚུར་ immigrate བྱས་ན་ག་འདྲས་བྱེད་ཀྱི་རེད། བོད་པ་གཞན་པ་ལ་ཕར་ immigrate བྱས་ན་ག་འདྲས་བྱེད་ཀྱི་རེད། དེ་ག་འདྲས་བྱས་ནས་ང་ཚོས་དོ་དམ་བྱེད་ཡ་གི་སྲོལ་ཡིག་དེ་བཟོ་གི་རེད། 10་པ་དེ་རྒྱལ་ཁབ་གཞན་དག་མཉམ་དུ་ལ་ཡ། ལེགས་བྱང་དང་སློབ་གསོ། ཚན་རིག་ཆོས་ལུགས་ཀྱི་ཐོག་ལ་ཕན་ཚུན་རྗེས་འདེད་ག་འདྲས་བྱེད་ཀྱི་རེད། Cultural exchange, religious exchange, educational exchange with other countries ག་འདྲས་བྱེད་ཀྱི་རེད། དོན་ཚན་11་དེའི་འོག་ལ་ཡ། ཨ་ནི་ང་ཚོས་རང་སྐྱོང་དགོས་མཁོ་ཆ་ཚང་དེ་གསལ་པོ་བྱས་བཟོས་ཡོད་རེད། ད་དོན་ཚན་11་དེ་གཟིགས་པ་ཡིན་ན། དབུས་གཞུང་གི་རྩ་ལ་ཡ་དབང་ཆ་ག་རེ་ལྷག་གི་རེད་ཟེར་ན། རྒྱལ་སྲུང་དང་ཕྱི་འབྲེལ་གཉིས་དེ་ལྷག་གི་རེད། རྒྱལ་སྲུང་ཟེར་དུས་སྐབས་ལ་ཡ། དམག་གི་དམག་སྲིད་དེ། The National Security དམག་སྲིད་དེ་དབུས་གཞུང་གིས་སྟངས་འཛིན་བྱེད་ཡ་ཆགས་ཀྱི་རེད། དེ་ནས་ཕྱི་འབྲེལ་ཟེར་ཡ་དེ་diplomatic relations with other countries། ཀལ་ཅར་དང་ཤེས་ཡོན་གྱི་ཐོག་ནས་ཐད་ཀར་ཕྱི་འབྲེལ་བྱེད་ཡ་ཡོད་པ་ཡིན་ནའི། ཌི་པི་ལོ་མེ་སི་གི་རི་ལེ་ཤན་དེ། ཌི་པི་ལོ་མེ་ཊིག་རི་ལེ་ཤན་དེ་དབུས་གཞུང་གིས་ཐད་ཀར་བྱེད་ཡ་ཅིག་བྱས་ཙང་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི། དམག་སྲིད་དང་ཕྱི་འབྲེལ་ལས་གཞན་པ་ཚང་མ་དེ་རང་སྐྱོང་གི་ཆ་ཤས་ནང་གཏོགས་ཀྱི་རེད་ཟེར་ནས་ནམ་རྒྱུན་སྡོམ་བརྒྱབ་ནས་གསུང་ཡག་བྱས་ཏེ། ད་འདི་ནང་ལ་ཡ་ཞིབ་ཚགས་པོ་བྱས་ནས་འགྲེལ་བརྗོད་བྱས་ཡོད་རེད། དོན་ཚན་ལྔ་པ་དེ། བོད་རིགས་ཡོངས་ལ་ཡ་གཅིག་གྱུར་གྱི་འཛིན་སྐྱོང་དགོས་པའི་རྒྱུ་མཚན་དེ་བསྐྱར་བཤད་བྱས་པ་རེད། ལོ་རྒྱུས་ལ་འབྲེལ་བ་ག་རེ་ཡོད་རེད། སྤྱི་ཚོགས་ལ་འབྲེལ་བ་ག་རེ་ཡོད་རེད། དཔལ་འབྱོར་ལ་འབྲེལ་བ་ག་རེ་ཡོད་རེད། ཤེས་ཡོན་ལ་འབྲེལ་བ་ག་རེ་ཡོད་རེད། འཛིན་སྐྱོང་གཅིག་གྱུར་མེད་པ་ཡིན་ན་སྐྱོན་ག་རེ་ཡོད་རེད། ཡོད་ན་དགོས་པ་ག་རེ་ཡོད་རེད། དེ་སྐད་ཆ་བཤད་ཡོད་རེད། དོན་ཚན་དྲུག་པ་དེ་ནང་ལ་རང་སྐྱོང་གི་ངོ་བོ་ག་རེ་རེད། སྒྲོམ་གཞི་ག་རེ་རེད། དབུས་དང་རང་སྐྱོང་གི་བར་ལ་ཡ་དབང་ཆ་བགོ་བཤའ་རྒྱག་ཡ་དང་གསལ་པོ་བཟོ་ཡ། ཨ་ནི་ཕན་ཚུན་ཐག་གཅོད་བྱེད་ཡ་གི་འབྲེལ་ལམ་ག་རེ་རེད། དེ་རྙོག་དྲ་ཚ་པོ་ཅིག་རེད། དེ་ཏོག་ཙམ་རིང་པོ་བྱས་ནས་བཤད་ཡོད་རེད། བདུན་པ་དེ་ལ་ཨ་ནི་མ་འོངས་པའི་ང་ཚོ་ལས་ཀ་བྱེད་ཕྱོགས་སྐོར། བྱས་ཙང་དེ་འདྲས་ཀྱི་དོན་ཚན་བདུན་གྱི་ནང་ལ་ང་ཚོ་བསམ་འཆར་དེ་སྤྲད་ཡོད་རེད། དེ་བསམ་འཆར་དེའི་དོན་དག་རྡོག་རྡོག་ར་བ་དེ། དམག་སྲིད་དང་ཕྱི་འབྲེལ་གྱི་སྲིད་བྱུས་གཉིས་པོ་དེ་མ་གཏོགས། དེ་ལས་གཞན་པའི་གནས་ཚུལ་ཡོངས་སུ་རྫོགས་པ་དེ། བོད་རིགས་ཡོངས་ལ་ཡ་མི་རིགས་ས་གནས་རང་སྐྱོང་མིང་དོན་མཚུངས་པ་ཅིག་གི་ལག་ལེན་བསྟར་བ་དང་མཉམ་དུ། ཨ་ནི་བོད་པ་ཚོས་རང་སྲིད་རང་སྐྱོང་བྱེད་ཐུབ་ཡ། རང་ཁྱིམ་རང་བདག་བྱེད་ཐུབ་ཡ། རང་མི་རང་ལས་བྱེད་ཐུབ་ཡ། རང་སྲིད་རང་སྐྱོང་། རང་ཁྱིམ་རང་བདག་རང་མི་རང་ལས་ཟེར་ཡག་གི་ཚིག་བཅད་དེ། ངས་བཟོས་བཞག་པ་ད། ང་ཚོ་རྡ་རམ་ས་ལ་ནས་བཟོས་བཞག་པའི་ཚིག་མ་རེད། མར་ཁེ་སི་ལེ་ནིན་གྱི་ཚིག་རེད། ཀོ་རལ་མར་ཁེ་སི་གིས་མི་རིགས་རང་སྐྱོང་གི་ལྟ་གྲུབ་ནང་བཅད་དེ་གང་ག་ཚང་དགོས་རེད་ཟེར་གྱི་ཡོད་རེད། བྱས་ཙང་དེ་བཅད་ད་དགོས་ཀྱི་འདུག་ད་ང་ཚོ་འདི་སྤྲད་རོགས་གྱིས། བོད་པའི་རང་གི་སྲིད་དེ་རང་གིས་སྐྱོང་ཐུབ་ཡ། བོད་པའི་རང་གི་ས་ཆ་དེ་རང་གིས་བདག་པོ་རྒྱག་ཐུབ་ཡ། བོད་པའི་རང་གི་འཛུགས་སྐྲུན་གྱི་ལས་ཀ་དེ་བོད་པ་རང་ཉིད་ཀྱིས་བྱེད་ཐུབ་ཡ། བྱས་ཙང་རང་སྲིད་རང་སྐྱོང་། རང་ཁྱིམ་རང་བདག་རང་མི་རང་ལས་བྱེད་ཡག་གི་མར་ཁེ་སི་ལེ་ནིན་གྱི་རིང་ལུགས་དེ་མའོ་གི་རྩ་ཁྲིམས་ནང་ལ་འཁོད་པ་དེ་ད་ངེས་པར་དུ་ལག་ལེན་བསྟར་རོགས་གནང་ཟེར་ནས། ད་ལྟ་ང་ཚོས་ད་མངོན་འདོད་དེ་དེ་རེད། ཞུ་ཡག་དེ་རེད། ཡིན་ན་ཡང་དེ་ལ་ཡ་རྒྱ་མིའི་ངོས་ནས་དོན་ཚན་གཅིག་ལ་ཡ་འདི་རྩ་ཁྲིམས་དང་འགལ་བ་རེད། འདི་ཁྲིམས་དང་འགལ་བ་རེད་ཟེར་ནས་བཤད་ཡ་ཡོད་མ་རེད། རྩ་ཁྲིམས་ནང་དེ་འདྲའི་ཆ་རྐྱེན་ཡོད་མ་རེད་ཟེར་ནས་བཤད་ཡ་ཡོད་མ་རེད། ད་ཁོ་རང་ཚོས་གསར་འགོད་གསལ་བསྒྲགས་ཀྱིས་མཚོན་པའི་ད་ལྟ་ཕན་ཆད་ལན་བརྒྱབ་པ་ཚང་མའི་ནང་ང་ཚོའི་ཀུན་སློང་དེ་གཙང་མ་མི་འདུག་ཁྱེད་ཚོའི་ཀུན་སློང་གི་ནང་ལ་ཕྱེད་རང་བཙན་དང་རྣམ་པར་འགྱུར་བའི་རང་བཙན་ད་ལྟ་ཡང་ལྷག་བསྡད་ཤག་དེ་འདྲས་ཀྱི་དྲི་མ་ཁ་གི་འདུག་དེ་འདྲས་ཡིན་ཙང་ཨ་ནི་འདི་བྱས་དེ་ཡོང་ཡ་ཡོད་མ་རེད། དོན་དག་གཅིག་དེ་ཤེས་དགོས་རེད། དོན་དག་གཉིས་པ་དེ་སྐྱབས་མགོན་རིན་པོ་ཆེས་ཞི་བའི་དོན་ཚན་ལྔ་ནང་བྲིས་ཀྱིས་གསུངས་ཤག་སི་ཊ་ར་སི་བྷར་གྱི་གསུང་བཤད་ནང་བྲིས་ཀྱིས་གསུངས་ཤག་དེ་འདྲས་སོང་བ་ཡིན་ཙང་ཨ་ནི་ཡོང་ཡ་ཡོད་མ་རེད། བྱས་ནས་དོན་ཚན་གཉིས་དེ་རང་བཤད་ཡ་རེད། བྱས་ཙང་ང་ཚོའི་ངོས་ནས་ག་རེ་བཤད་དགོས་རེད་ཟེར་ན། སི་ཊ་ར་སི་བྷར་གྱི་གསུང་བཤད་སྐབས་དེ་དང་དུས་དེ་གི་གསུང་བཤད་ཅིག་རེད། དེ་རང་བཞིན་ནུས་མེད་ཕྱིན་པ་སྐྱབས་མགོན་རིན་པོ་ཆེ་རང་གིས་གསལ་བསྒྲགས་གནང་གྲུབ་པ་ཅིག་རེད། ཞི་བའི་དོན་ཚན་ལྔ་དེ་ཕུགས་རྒྱང་རིང་པོའི་འཆར་སྣང་རེད། It's a visionary. དེ་ང་ཚོའི་གྲོས་གཞི་ཅིག་མ་རེད། དེ་ནང་ལ་ཡོད་པའི་འཆར་སྣང་བྱས་ཏེ་བོད་རྒྱ་གི་གནས་བབ་འགྲིག་ཆགས་བྱུང་པ་ཡིན་ནའི་དགོས་ཡག་ཅིག་དང་འགྲིག་ཆགས་མ་བྱུང་པ་ཡིན་ནའི་དགོས་ཡག་གི་གནས་སྟངས་ཅིག་རེད། དེ་དང་ང་ཚོའི་བསམ་འཆར་གྱི་ཡིག་ཆ་འདི་གཉིས་པོ་དེ་ལ་འབྲེལ་བ་གང་ཡང་ཡོད་མ་རེད། ད་ལྟ་ང་ཚོའི་དགོས་འདུན་དེ། ད་ལྟ་སྐྱབས་མགོན་རིན་པོ་ཆེ་དང་བོད་མི་ས་ཡ་དྲུག་གི་དགོས་འདུན་དེ་ང་ཚོའི་ཡིག་ཆ་ནང་ལ་ཡོད་པ་དེ་ཡིན། དེ་ནང་ལ་རང་བཙན་ཡང་མེད། ཕྱེད་རང་བཙན་ཡང་མེད། རྣམ་པར་འགྱུར་བའི་རང་བཙན་ཡང་མེད། དེ་དངོས་གནས་དྲང་གནས་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་ལ་ཡོད་པའི། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ལ་ཡོད་པའི་རང་སྐྱོང་ཁོ་ན་ཡིན། དོན་ཚན་རེ་རེ་བཞིན་དུ་བཅའ་ཁྲིམས་ཀྱི་ལུང་དྲངས་ནས་ཞུས་ཡོད། ཡང་མིན་ན་ནི་བཅའ་ཁྲིམས་བདེན་པ་རྩ་ཁྲིམས་བདེན་པ་མ་རེད་ཟེར་ནས་གསུང་དགོས་ཀྱི་རེད། གལ་སྲིད་རྩ་ཁྲིམས་བདེན་པ་མ་རེད་ཟེར་ནས་གསུངས་པ་ཡིན་ན། ཨ་ནི་ང་ཚོའི་དགོས་འདུན་འདི་ལ་ཡ་བདེན་པ་མེད་པ་ཆགས་ཡ་ཡོད་རེད་མ་གཏོགས། ཇི་སྲིད་ཀྱི་བར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ད་ལྟའི་རྩ་ཁྲིམས་འདི་ལ་ཡ་ངོས་ལེན་བྱས་ཕྱིན་ཆད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་ཁྲིམས་ཀྱིས་དབང་བསྒྱུར་བྱས་པའི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་གནང་ཕྱིན་ཆད། ཨ་ནི་ང་ཚོའི་དགོས་འདུན་བཅས་དེ་ཁྲིམས་དང་མཐུན་གྱི་མི་འདུག་གསུང་ཡ་དང་། ཕྱེད་རང་བཙན་དང་རྣམ་པར་མི་བཙན་རང་བཙན་འདྲ་གསུང་ཡ་བཅས་དེ་གཞི་རྩ་མེད་པ་ཞིག་རེད་ཟེར། ད་ང་ཚོའི་ལངས་ཕྱོགས་དེ་རེད། ད་ལྟ་ང་ཚོའི་ལངས་ཕྱོགས་དེ་ལག་ལེན་ལ་བསྟར་བ་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ལ་ཆབ་སྲིད་ཀྱི་ཆོད་སེམས་གཅིག་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། གཞན་པ་གང་ཡང་དགོས་ཀྱི་ཡོད་མ་རེད། A political will རྐྱང་རྐྱང་ཅིག་ད་དགོས་ཀྱི་ཡོད་རེད། དེ་ཡོད་པ་ཡིན་ན། རྩ་ཁྲིམས་ལ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། ཁྲིམས་གཞི་ལ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། སྲིད་ཇུས་ལ་འགྱུར་བ་གཏང་དགོས་ཡ་ཡོད་མ་རེད། གང་ག་ང་ཚོ་སྙིང་དོན་དེའི་འོག་ལ། དགོངས་དོན་དེའི་འོག་ལ་བཟོས་པ་ཤ་སྟག་ཅིག་རེད། དེ་ད་ལྟའི་བཙན་བྱོལ་གཞུང་གི་དབུ་མའི་ལམ་གྱི་སྲིད་ཇུས་ཀྱི་ལངས་ཕྱོགས་དེ་འདྲ་ཅིག་རེད། དེ་ཞིབ་ཞིང་ཚགས་པ་ད་ལྟ་ངས་འདིར་མདོ་ཙམ་མདོ་ཙམ་ཞུས་པ་རེད། ཞིབ་ཞིང་ཚགས་པ་མཁྱེན་ཡག་གི་ཐུགས་འདོད་ཏན་ཏན་ཡོད་དགོས་ཀྱི་རེད། ཐུགས་འདོད་ཡོད་པ་ནང་བཞིན་མཁྱེན་ཡག་གི་ཐབས་ཤེས་གནང་དགོས་རེད། ཨ་ནི་དྲ་རྒྱ་ནང་ལ་གཟིགས་པ་ཡིན་ནའི་རེད། དེབ་བླངས་བྱས་གཟིགས་པ་ཡིན་ནའི་རེད། དེ་གང་ག་གཟིགས་པ་ཡིན་ན། ཨ་ནི་དེ་ནང་ལ་ཁྱེད་རང་ཚོས་བསམ་བློའི་ནུས་པ་སྤུངས་ཡག་དང་། ཨ་ནི་བཙན་བྱོལ་གཞུང་ལ་ཡང་དགོངས་འཆར་ཞིག་གནང་གི་ཡིན་ནའི་གནང་ཡག་གི་གཞི་རྩ་ར་བ་ཞིག་ཆགས་ཀྱི་རེད། ད་ཟླ་ཉིན་ཕྱི་ཟླ་11པའི་ནང་ལ་འབྲེལ་མོལ་ཐེངས་བརྒྱད་པ་དེ་བྱུང་བའི་རྗེས་ནས། ཕྱོགས་གཉིས་ཆ་གིས་ད་ལྟ་སྒུག་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ག་དུས་ཡིན་ནའི་འབྲེལ་མོལ་གྱི་སྒོ་དེ་ཕྱེ་ནས་བཞག་ཡོད་ཟེར་འདི་ལབ་བསྡད་ཡོད་རེད། ང་ཚོས་ཁོང་ཚོར་ལབ་གི་ཡོད། ཁྱེད་ཚོ་སྒོ་ཕྱེ་ཡོད་ཟེར་ཡ་དེ་འཛུལ་འགྲོ་དུས་སྐབས་ལ་དཔྲལ་ཀོག་བརྡབ་གི་འདུག་ཕྱེ་ཡོད་ན་འཛུལ་ཆོག་ཆོག་རེ་ཅིག་དགོས་རེད་པ། འཛུལ་ག་འགྲོ་དུས་སྐབས་ལ་སྒོ་ར་ཅིག་མཐོང་གི་ཡོད་རེད་དེ། དེ་ཕྱིན་པའི་སྐབས་ལ་ལམ་སང་དཔྲལ་ཀོག་བརྡབ་གི་ཡོད་རེད། འགྲོ་ས་ཡོད་མ་རེད། བྱས་ཙང་ཁོང་ཚོས་དེ་ཁྱེད་རང་ཚོས་འཛུལ་སྟངས་ཤེས་ཀྱི་ཡོད་མ་རེད། མ་གཏོགས་ང་ཚོས་སྒོ་ཕྱེ་བཞག་ཡོད། ད་ཕལ་ཆེར་ཙི་ཙི་དང་སྦྲུལ་འཛུལ་བ་ནང་བཞིན་བྱས་པས་ས་ལ་མར་ཉལ་ནས་འཛུལ་དགོས་ཀྱི་ཡོད་ན་མ་གཏོགས། གཞན་ང་ཚོའི་འཛུལ་སྟངས། ང་ཚོ་འཛུལ་ག་འགྲོ་དུས་སྐབས་ལ་ཡ་འཛུལ་ས་མེད་པ་ཅིག་ཆགས་བསྡད་ཡོད་རེད། འཛུལ་ག་འགྲོ་དུས་སྐབས་ལ་ཕྱེད་རང་བཙན་རེད། རྣམ་པར་འགྱུར་རང་བཙན་རེད་ལབ་དགོས་རེད། ཕྱི་ལོགས་བསྡད་དུས་སྐབས་ལ་ང་ཚོ་སྒོ་ཕྱེ་བཞག་ཡོད། ཡོང་གི་མི་འདུག་ཟེར་ལབ་དགོས་རེད། ད་ཁོ་རང་ཚོའི་ངོས་ནས་སྒོ་ཕྱེ་བཞག་ཡོད་ཟེར་ལབ་དགོས་རེད། ང་ཚོའི་ངོས་ནས་ག་དུས་འབྲེལ་མོལ་གནང་གི་ཡིན་ནའི། ཆུ་ཚོད་24གི་སྔོན་བརྡ་བཏང་པ་ཡིན་ན་ཡོང་ཆོག་ཆོག་ཡིན། ག་དུས་ཤོག་གསུངས་ནའི། ག་པར་ཤོག་གསུངས་ནའི། གྲོས་གཞི་ནི་ང་ཚོ་སྔས་མ་ནས་བཞག་ཡོད། ང་ཚོ་ཕུལ་བའི་ཡིག་ཆ་དེ་ད་ང་ཚོ་གྲོས་གཞི་ལྟེ་བ་རེད་པ་དེ་རེད། ང་ཚོའི་ངོས་ནས་ད་ཡོང་ཆོག་ཆོག་ཡིན་ཟེར་ནས། ད་ལྟའི་གནས་བབ་དེ་འདྲ་ཅིག་རེད། ང་ཚོའི་ངོས་ནས་ད་ད་ལྟ་བསམ་འཆར་ཡིག་ཆ་འདིའི་ནང་ནས་བརྒྱ་ཆ་ཆ་ཤས་ཅིག་0.1ཟེར་བྱས་ད་དུང་དེ་ནང་ལ་ཡ་ཁྱད་པར་འགྱུར་ཡ་ཡོད་རེད། ད་ཁྱད་པར་འགྱུར་ཡ་ཡོད་མ་རེད། ད་ད་རེས་སང་ཉིན་རྒྱ་ནག་གི་ནང་ལ་ཡ་གནད་ཡོད་ཀྱི་མི་སྣ་དེ་འདྲས་རྩོམ་ཡིག་བྲིས་པའི་སྐབས་ལ། མི་རིགས་ས་གནས་རང་སྐྱོང་གི་བསམ་ཚུལ་དེ་ནོར་འཁྲུལ་རེད། ད་རྒྱ་ནག་གི་རྩ་ཁྲིམས་འགྱུར་བ་གཏང་དགོས་རེད། དེ་འདྲས་ཀྱི་རྩོམ་ཡིག་ད་རིམ་པས་ཐོན་ཡོང་གི་འདུག་བ། ད་དེ་འདྲས་ཀྱི་དབང་གིས་རྒྱ་ནག་གི་རྩ་ཁྲིམས་འགྱུར་བ་ཕྱིན་པ་ཡིན་ན། ང་ཚོའི་མངོན་འདོད་དེ་ཚོའི་དོན་མེད་ལ་ཆགས་འགྲོ་གི་རེད། ཡིན་ནའི་རྒྱ་ནག་གི་རྩ་ཁྲིམས་འགྱུར་བ་གཏང་ཡ་ཟེར་ཡ་དེ་ཁོ་ཚོའི་བརྒྱུད་རིམ་རིང་པོ་ཞིག་ཏུ་ཡོད་རེད། ལམ་སང་ཉི་མ་གཅིག་ལ་འགྱུར་བ་གཏང་ཐུབ་ཡ་ཅིག་ཡོད་མ་རེད། ཡིན་ནའི་དེ་འདྲས་ཀྱི་བསམ་ཚུལ་ད་ད་རེས་ནས་སླེབས་ཀྱི་ཡོད་རེད། ཁོ་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མི་རིགས་ས་གནས་རང་སྐྱོང་དང་། མཉམ་འབྲེལ་གྱི་བསམ་ཚུལ་དེ་མར་ཁེ་སི་གི་ནུས་པ་བཏོན་ཆེ་དྲགས་པའི་དབང་གིས། སོ་ཝེ་ཏི་ཡུ་ནི་ཡོན་དཔེ་ཁ་འཐོར་བ་རེད། སྔས་མ་ར་ཤི་ཡ་མཉམ་དུ་ཡོད་པའི་སོ་ཝེ་ཏི་ཡུ་ནི་ཡོན་ཟེར་ཡ་དེ་ནང་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་ཡང་ཕི་ཌེ་རལ་བྱས་ནས་རྗེས་མ་ལོགས་ཀ་འགྲོ་ན་འགྲོ་ས་ཡོད་པ་ཅིག་མར་ཁེ་སིའི་བསམ་ཚུལ་ངོ་མ་རང་དེ་རེད། 1920 རྩ་གྲངས་ཀྱི་ནང་ལ་ཡ། མའོ་གིས་འགོ་ཁྲིད་པའི་རྒྱ་ནག་གུང་ཁྲན་ཚོགས་པའི་གྲོས་ཆོད་ཀྱི་ནང་ལོགས་ལ་ད་ག་རང་ཡོད་རེད། རྒྱ་ནག་གི་ནང་ལ་ཡོད་པའི་མི་རིགས་56དེ་ཚང་མ་ལ་རང་བཙན་བྱེད་ཡག་གི་ཐོབ་ཐང་ཡོད་རེད། རང་ཐག་རང་གཅོད་བྱེད་ཡག་གི་ཐོབ་ཐང་ཡོད་རེད། ཇི་སྲིད་ཀྱི་བར་དུ་གྲངས་ཉུང་མི་རིགས་བཅས་དེ་རང་བཙན་གཙང་མ་ཅིག་མ་ཆགས་ཀྱི་བར་དུ། ང་ཚོའི་ཚོགས་པ་དེ་གུང་ཁྲན་ཚོགས་པ་ངོ་མ་ཆགས་ཀྱི་མ་རེད། ཁོ་ཚོ་རང་བཙན་ཕྱིན་པའི་ཉིན་མོ་དེ་ཨ་ནི་ང་ཚོ་ཚོགས་པ་དེ་གུང་ཁྲན་ཚོགས་པ་མར་ཁེ་སི་རིང་ལུགས་ངོ་མ་ལ་འགྲོ་མཁན་གྱི་ཚོགས་པ་ཞིག་ཆགས་ཀྱི་རེད། དེ་བྱས་དེ་ཁོ་རང་ཚོ་གྲོས་ཆོད་ནང་ལ་བཀོད་ཡོད་རེད། ཡིན་ནའི་49ལོ་ལ་ཡ། དངོས་སུ་གུང་སྟོང་བཀའ་བློན་བརྩམས་པའི་སྐབས་ལ་དེ་བྱས་གང་ག་མེད་པ་ཆགས་ཚར་བ་རེད། ད་དེ་དུས་མི་རིགས་འདྲ་མཉམ་དང་མི་རིགས་མཐུན་སྒྲིལ་མི་རིགས་ས་གནས་རང་སྐྱོང་ཟེར་སྐད་ཅིག་སླེབས་བསྡད་ཡོད་རེད། ད་ཅི་བྱས་ན་ད་ལྟ་དེ་ཡང་ཕྱི་དྲགས་ཀྱི་འདུག་བསམ་མ་སྲིད་པ་མ་རེད། ཡིན་ནའི་ད་ལྟའི་གནས་བབ་ནང་ལ་ཡ། ད་ལྟའི་རྩ་ཁྲིམས་དེའི་འོག་ནས་ལྷག་བསམ་རྣམ་དག་གི་ལག་ལེན་བསྟར་ཡིན་ན། མི་རིགས་ས་གནས་རང་སྐྱོང་གི་གནས་བབ་ཡོངས་སུ་རྫོགས་པ་ཅིག་བོད་རིགས་ཡོངས་ལ་ཡ་སྤྲད་པ་ཡིན་ན། ཨ་ནི་དེའི་ཐོག་ནས་བོད་མིའི་མངོན་འདོད་ངེས་པར་དུ་སྒྲུབ་ཐུབ་ཡ་ཅིག་དང་། བོད་གཞིས་བྱེས་འཛོམས་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད་བསམ་ང་ཚོའི་ངོས་ནས་འདུན་པ་དེ་བྱེད་ཀྱི་ཡོད། ཨ་ནི་ངས་ད་དུས་ཚོད་ཀྱི་དབང་གིས་ཁྱོན་ཡོངས་ཀྱི་བོད་ཀྱི་ཐོག་མའི་བྱུང་རབས་ནས་བྱས་ནས་ད་ལྟའི་སྲིད་བྱུས་དེའི་བར་དུ་ག་འདྲས་སླེབས་པ་གི་རྒྱབ་ལྗོངས་མདོར་བསྡུས་ཅིག་དང་། ད་ལྟའི་སྲིད་བྱུས་དེའི་ངོ་བོ་ག་འདྲས་ཡིན་པ་ཅིག་ག་ད་མདོར་བསྡུས་ཅིག་ཕྱོགས་ཙམ་ཅིག་ག་ཁྱེད་རང་ཚོ་སྙན་སེང་ཞུས་ཡོད། ད་གང་ག་སློབ་སྦྱོང་གནང་མཁན་མཐོ་རིམ་སློབ་གྲྭར་སློབ་སྦྱོང་གནང་མཁན་ཤ་སྟག་ཡིན་ཙང་འདི་ག་ཚོད་ཞུས་པ་ཡིན་ན། ཨ་ནི་ཞིབ་ཚགས་པོ་དང་ཌི་ཊེལ་བྱས་ཏེ་ཁྱེད་རང་ཚོ་རང་གིས་བཙལ་ཐུབ་ཀྱི་རེད། གཟིགས་ཐུབ་ཀྱི་རེད་བསམ་གྱི་ཡོད། ད་ག་ཡིན། ཐུགས་རྗེ་གནང་། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་སྐར་མ་15ཅིག་ལྷག་བཞག་དེ་ནང་ལ་དྲི་བ་གཅིག་འགྲོ་གི་ཡོད་ན་གཉིས་འགྲོ་གི་ཡོད་ན་ཁྱེད་རང་ཚོས་དེ་རེད་མ་གཏོགས་ནི་དེ་དུས་ཚོད་སྐབས་ལ་མ་ཕྱིན་པ་ཡིན་ན་ངས་མི་འཁོར་ཤོར་འགྲོ་གི་རེད། བྱས་ཙང་ང་སང་ཉིན་ལས་ས་དེ་མ་སླེབས་པ་ཞིག་རེད། བཀའ་བློན་ཁྲི་པ་མཆོག་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ནས་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། འདུག་སེ་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གྱི་འདུག་སེ་ཡིག་ཆ་ག་ལ་གང་འཚམ་ཀློག་མྱོང་། ཨ་ནི་དམིགས་བསལ་གྱི་འདུག་སེ་བྱས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་གི་འདུག་སེ་བྱས་ཡིག་ཆ་དེ་ཨ་ནི་ཟླ་བ་གཉིས་གུང་སེང་གི་དེ་ཟབ་སྦྱོང་གི་འདུག་སེ་བྱས་འགྲེལ་བཤད་ཆ་ཚང་རག་སོང་བ། ཨ་ནི་འདུག་སེ་བྱས་མ་སོ་སོ་འདུག་སེ་མི་རབས་གསར་པ་ཅིག་དེ་མ་བསམ་བློ་བཏང་ཡོང་དུས་ཨ་ནི་ལུང་པ་ཅིག་ལ་ཨ་ནི་བཙན་རྒྱལ་རིང་ལུགས་ཀྱི་འདུག་སེ་བྱས་གཉའ་གནོན་ཡོང་སྟངས་ཡོང་ལུགས་གཅིག་དེ་ཨ་ནི་འདུག་སེ་བྱས་ནས། Direct control ལབ་ར་ཨིན་ཇི་སྐད་ཐོག་ནས་ཞུས་ན། གཞན་པའི་ཐོག་ནས་བཤད་ན་ཨི་ཀོ་ནོ་མིག་ཐོག་ནས་ཡང་འདུག་སེ་བྱས་ང་རང་ཚོ་ཨིན་ཕུ་ལུ་ཨེན་སི་སྤྲད་ར། འདུག་སེ་གཉིས་བྱས་ཡོང་དུས་ཡོང་ཙམ་པ་ཨ་ནི་ང་རང་ཚོ་བོད་ཀྱི་གནས་སྟངས་དེ་དབུ་མའི་ལམ་བཤད་ན་འདྲ་ག་རེ་བཤད་ན་མ་བཤད་ན་འདྲ། ཕྱི་སྲིད་དང་དམག་དོན་ཐོག་ཚང་མ་འདུག་སེ་བྱས་རྒྱ་མིའི་ལག་པར་སྤྲད་ཡོད་དུས་ཙམ་པ་ཌའི་རེཀ་ཀོན་ཊོལ་ཡོད་བྱས། ཨ་ནི་དེའི་སྒང་དེ་ལ་ང་ཚོ་རྒྱ་ནག་མཉམ་པོ་བསྡད་པ་ཡིན་ན་ཁེ་བཟང་ག་རེ་ཡོད་ཟེར་ན། རྒྱ་ནག་དེ་དེ་རིང་ཁ་སང་འཛམ་བུ་གླིང་སྒང་ལ་ཨ་ནི་དཔལ་འབྱོར་ཐོག་ནས་སྟོབས་ཆེན་རྒྱལ་ཁབ་ཅིག་རེད། ང་རང་ཚོ་ལ་ཁོ་ཚོ་སྒོར་མོ་100ཡོད་ན་ང་ཚོ་སྒོར་མོ་10ཞོར་གྱི་རག་གི་རེད་ཟེར་གྱིན་འདི་འདྲས་ཟེར་གྱིན་ཨ་ནི་འདི་འདྲས་འདྲ་པོ་མཐོང་སོང་ར། ཨ་ནི་དེས་ག་རེ་མཐོང་སོང་ཟེར་ན། ང་རང་ཚོ་མ་འོངས་པ་ལ་ཨ་ནི་མི་རབས་གསར་པ་དེ་སོ་སོ་རང་ངོས་ནས་ལངས་བྱས་བྱས་མི་གཞན་པ་ལ་མ་བསྟུན་བྱས་བྱས་ཨ་ནི་ཅིག་ང་རང་ཚོའི་བོད་གསར་པ་དེ་ང་ཚོའི་མི་རིགས་རང་གི་ཅིག་ད་ལྟ་ཡིན་ན་ང་ཚོ་མང་ཆེ་ཤོས་བཤད་ད་ཡིན་ནའི་ཤེས་བྱས་ཙག་སྒྲ་ཅིག་ཡག་པོ་བཟོ་ཐུབ་མ་རེད་ཟེར་གྱི་འདུག་ཨ་ནི་དེ་འདྲས་ཀྱི་ཅིག་མ་འོངས་པ་མི་རབས་གསར་པ་དེ་ལ་ཨ་ནི་མི་རབས་གསར་པ་དེ་ད་དུང་མུ་མཐུད་ཀྱི་འདུག་སེ་ཙག་སྒྲ་ཅིག་བཟོ་མ་ཐུབ་ཡིན་གྱི་རང་འཇགས་ལྷག་ཡ་མི་ཤེས་ལྷག་ཅིག་ཨ་ནི་ཚང་མ་རྒྱ་མིར་བརྟེན་བསྡད་པ་ཅིག་མི་ཤེས། ཨ་ནི་སོ་སོ་རང་མི་རིགས་ངོས་ནས་འདུག་སེ་བྱས་ན་ཡང་ཅིག་སོ་སོ་རྒྱལ་ཁབ་འཛིན་རྒྱུ་དང་འདི་འདྲས་བྱེད་མ་ཐུབ་ཡ་གི་ཨ་ནི་ཅིག་ལམ་ཁ་འདྲ་པོ་དེ་འདྲས་མཐོང་སོང་ར། ཨ་ནི་བྱས་ཙང་འདུག་སེ་བྱས་ཙང་ལམ་ཁ་དེའི་ཐོག་ནས་ནི་མ་འོངས་པའི་མི་རབས་གསར་པ་དེ་ཚོ་ཅིག་སོ་སོ་རང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་དེ་འདུག་སེ་བྱས་ལམ་ཁ་འདྲ་པོ་དེ་བཀག་མ་རེད་པས་ཟེར་བ་དེ་འདྲས་ཞུ་ཡིན། མི་རིགས་ས་གནས་རང་སྐྱོང་གི་གནས་བབ་མེད་པ་དེའི་དབང་གིས། མི་རབས་གསར་པ་ཚོ་ལ་ཡ་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་ལམ་ཁ་བཀག་པ་མ་རེད་ཟེར། དྲི་བ་དེ་རེད། དྲི་བ་དེ་ཡིན་པ་ཡིན་ན། མི་རིགས་ས་གནས་རང་སྐྱོང་གི་གནས་བབ་མ་བཟོས་ཟིན་བསྡད་པ་ཡིན་ན། ཨ་ནི་མི་རབས་གསར་པ་དེ་ཚོ་ལ་ཡ་རང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཡ་གི་གོ་སྐབས་རག་གི་ཡོད་རེད། དྲི་བ་དེ། པ་མེད་པ་བྱས་བོད་མི་ཚང་མ་བོད་ནང་བསྡད་ཡོད་རེད། བོད་ནང་བསྡད་ཡོད་རེད། དེས་རང་གི་རྒྱལ་ཁབ་འཛིན་སྐྱོང་བྱེད་ཐུབ་ཀྱི་ཡོད་རེད། རང་གི་རྒྱལ་ཁབ་རང་གི་རང་མི་རང་ལས་དང་རང་ཁྱིམ་རང་བདག་བྱེད་གོ་སྐབས་ད་ལྟ་ཁོང་ཚོ་ལ་རག་གི་ཡོད་རེད། ད་ལྟ་རག་གི་ཡོད་མ་རེད། མ་འོངས་པ་ལ་ང་ཚོས་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་ལག་བསྟར་བྱེད་དགོས་ཡོད། མིང་དོན་མཚུངས་པ་བཟོ་དགོས་ཡོད་ཟེར་ནས་ལབ་པ་དེས་ཁོང་ཚོ་ལ་དེ་གོ་སྐབས་རག་ཡག་གི་དོན་དག་ལ་ལབ་དགོས་རེད། དེ་ལབ་པའི་དབང་གིས་གལ་སྲིད་མིང་དོན་མཚུངས་པའི་མི་རིགས་ས་གནས་རང་སྐྱོང་ཅིག་ལག་བསྟར་བྱུང་པ་ཡིན་ན། ཨ་ནི་ད་གིན་ངས་གོང་དུ་ཞུས་ཟིན་པ་ཡིན། རང་མི་རང་ལས་དང་རང་སྲིད་རང་སྐྱོང་གི་གནས་བབ་དེ་ཡོང་དགོས་རེད་པ། དེ་ཡོང་དུས་སྐབས་ལ་རང་སྐྱོང་གི་མཐུན་རྐྱེན་ཅིག་ཡིན་པ་ཡིན་ནའི། སྔོན་ལ་གྲངས་ཉུང་མི་རིགས་དེ་བེད་སྤྱོད་བཏང་དགོས་ཡོད་རེད། ད་ཡིག་ཆ་ནང་ལ་གཟིགས་དང་། ངས་འགོ་བརྗོད་དུ་ཞུས་པ་ཡིན་པ། ད་ལྟ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རང་སྐྱོང་གི་མཐུན་རྐྱེན་ཚང་མ་ལ་དབུས་གཞུང་གིས་འཕྲོག་འགྲོ་བ་རེད་པ། རང་སྐྱོང་གི་མཐུན་རྐྱེན་ཡོངས་རྫོགས་དེ་དབུས་གཞུང་གིས་འཕྲོག་ཡ་མེད་པ་བྱས། ས་གནས་མི་རིགས་ཀྱི་གྲངས་ཉུང་མི་རིགས་ཀྱིས་བེད་སྤྱོད་བཏང་ཡ་བྱས། ས་གནས་གྲངས་ཉུང་མི་རིགས་ཀྱིས་བེད་སྤྱོད་བཏང་པའི་རྗེས་ལ་ཡ། དབུས་གཞུང་ལ་ཁྲལ་གྱི་ངོ་བོ་ཡིན་པ་ཡིན་ནའི་རེད། ཆ་ཤས་ངོ་བོ་ཡིན་པ་ཡིན་ནའི་དེ་འདྲའི་ཁེ་ཕན་ཕྲན་བུ་སྤྲད་དགོས་བྱུང་ན། ཁྲིམས་ཀྱི་ལམ་སྲོལ་གྱི་ཐོག་ནས་སྤྲད་ཡག་ཅིག་མ་གཏོགས། གང་ས་གནས་ཀྱི་མཐུན་རྐྱེན་དེ་ས་གནས་ཀྱི་ལ་བེད་སྤྱོད་བཏང་དགོས་ཡ་དེ་ས་གནས་རང་སྐྱོང་གི་ལྟ་གྲུབ་གཙོ་བོ་གཅིག་དེ་རེད་བ། ད་ག་ནང་བཞིན་དཔལ་འབྱོར་ཡར་རྒྱས། ཚོང་ལས་གཉིས་ཆ་ལ་དེ་ནང་དོན་ཚན་ལོགས་སུ་ཕྱིན་འདུག་ཨ། དཔལ་འབྱོར་ཡར་རྒྱས་དེ་ག་འདྲས་བཏང་དགོས་པ་རེད་ཟེར་ན། བཟོ་གྲྭ་ཅིག་བཙུགས་པ་ཡིན་ནའི་རེད། ཐོན་ཁུངས་ཅིག་བཟོས་པ་ཡིན་ནའི་རེད། དེ་རྗེས་དེའི་ཁེ་ཕན་དང་པོ་དེ། གྲངས་ཉུང་མི་རིགས་ས་གནས་གྲངས་ཉུང་མི་རིགས་ལ་ཐོབ་ཡག་དང་། དེ་ནས་ལྷག་མ་ཡོད་པ་ཡིན་ན། ཨ་ནི་དབུས་གཞུང་གི་མཉམ་ཐོག་ལ་མཉམ་སྤྱོད་བྱེད་དགོས་འདུག་གས་བྱེད་དགོས་མི་འདུག་གས། དེ་ཐག་གཅོད་བྱེད་ཡ་དེ་རང་སྲིད་རང་སྐྱོང་བྱས་ནས་སོ་སོས་ཐག་གཅོད་བྱེད་ཡ་ཡོད་ཅིག་དེ་བྱེད་དུས་ག་ལ་དཔལ་འབྱོར་གྱི་འཛུགས་སྐྲུན་ཡོངས་སུ་རྫོགས་པ་དེ་ཐོག་མ་འཆར་གཞི་སྒྲིག་དུས་ནས། མཐའ་མ་བོད་མི་རིགས་ལ་ཕན་པ། བོད་པའི་ཁོར་ཡུག་ལ་མི་གནོད་པ། བོད་པའི་དཔལ་འབྱོར་ཡར་རྒྱས་འགྲོ་ཡ། ད་ལྟའི་གནས་སྐབས་ལ་བོད་ཀྱི་ནང་ལ་རྒྱ་མི་སྒོར་མོ་དུང་ཕྱུར་མང་པོ་འགྲོ་སོང་བཏང་ནས། ལས་གཞི་126ལས་གཞི་གཅིག་མ་མ་བཀོལ་བ་དེ་ཞེ་པོ་ཅིག་གི་དཔལ་འབྱོར་ཡར་རྒྱས་ཀྱི་ལས་གཞི་བཟོ་ཡོད་ཟེར་བ་རེད་བ། དེ་རྗེས་དེ་གི་ཁེ་བཟང་ཚང་མ་ལོག་དེ་སུས་ཟ་གི་ཡོད་རེད། བོད་རིགས་མ་ཡིན་པས་ཟ་གི་ཡོད་རེད། ཧན་གྱིས་ཟ་གི་ཡོད་རེད། བོད་རིགས་ལ་ཡ་དེ་ནང་ལ་ལས་ཀ་ཅིག་རག་གི་ཡོད་མ་རེད། དེ་འདྲས་སོང་ཡིན་ཙང་། དཔལ་འབྱོར་འཛུགས་སྐྲུན་གྱི་རང་དབང་དེ་བོད་མི་ལ་དགོས་འདུག་ཟེར་ནས་འདི་ལབ་དགོས་རེད། ཚོང་འབྲེལ་རེད། དེའི་རྗེས་ལ་ཡ་དཔལ་འབྱོར་འཛུགས་སྐྲུན་བྱུང་པ་ཡིན་ན། ཕྱི་ཚོང་ནང་འདྲེན་གྱི་ཚོང་འབྲེལ་ཐོན་དགོས་རེད། དེ་ལ་ཡང་ས་གནས་མི་རིགས་རང་གིས་ཕྱི་ཚོང་ནང་འདྲེན་བྱེད་ཡ་གོ་སྐབས་ཆ་ཚང་དགོས་ཀྱི་འདུག་རྩ་ཁྲིམས་ནང་ལ་ཡ་དེའི་ཆ་རྐྱེན་ཡོད་རེད། དེའི་ཐོག་ལ་ཁྲིམས་བཟོས་ནས་དགོས་ཀྱི་འདུག་ལབ་དགོས་རེད་པ། དེ་འདྲ་ཡིན་ཙང་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཆ་ཚང་ཅིག་རག་པ་ཡིན་ན། མོ་སི་ཅིག་བཟོ་མ་ཤེས་མཁན་བྱས་དེ་མོ་སི་ཅིག་བཟོ་མ་ཤེས་པ་བྱས་ནས་བསྡད་ཡ་གོ་སྐབས་ཅིག་རྩ་བ་ནས་ཡོད་མ་རེད། རང་སྲིད་རང་སྐྱོང་བྱུང་པ་ཡིན་ན། གང་ག་ལོ་དབུས་གཞུང་ལ་བརྟེན་དགོས་ཡ་ཅིག་སྐྱེ་ཡོད་མ་རེད་པ། དེ་འདྲ་ཡིན་ཙང་འཕྲུལ་ལས་ཡིན་ནའི་རེད། མཐོ་རིམ་སློབ་སྦྱོང་ཡིན་ནའི་རེད། རིགས་གཅིག་རྐང་འཛིན་གྱི་ལས་ཀ་ག་འདྲ་ཕྱིན་པ་ཡིན་ནའི། སོ་སོ་སོའི་ཐག་བཅད་ནས་བྱས་ཆོག་ཡ་བྱུང་དགོས་རེད་པ། དེའི་ཉིན་མོ་དེ་ཨ་ནི་མོ་སི་བཟོ་མཁན་གྱིས་ག་ནས་སྟོན་དགོས་འདུག་དེ་ལས་ལྷག་ཙམ་བཟོ་མཁན་གྱིས་ག་ནས་སྟོན་དགོས་འདུག་དེ་རང་སྲིད་རང་སྐྱོང་གི་ལས་དོན་དེའི་འོག་ནས་ངེས་པར་དུ་ངས་དང་པོ་དེ་ཡོང་དགོས་པ་ཅིག་རེད་པ། དེ་འདྲས་སོང་ཡིན་ཙང་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་ཡ་དེ་མི་རིགས་ས་གནས་རང་སྐྱོང་གི་གནས་བབ་དེ་བོད་ལ་རག་པ་ཡིན་ན། བོད་པ་ཚོས་རང་གི་གནས་བབ་འཛིན་སྐྱོང་བྱེད་ཡ་ལ་ཡ་འགོག་རྐྱེན་བཟོ་གི་ཡོད་མ་རེད་པས་གསུངས་པ་ཡིན་ན། དེ་ངས་འགོག་རྐྱེན་བཟོ་གི་ཡོད་མ་རེད་ཟེར་བྱས་ནས་ཞུ་གི་ཡིན། ད་དེ་མ་རག་བཞིན་དུ་བསྡད་པ་ཡིན་ན། ད་ལྟ་བར་དུ་ལོ་50རིང་ལ་ཡ་འགོག་རྐྱེན་བཟོས་བསྡད་ཡོད་རེད། དེ་རིང་བོད་པའི་མི་གཅིག་གིས་འཕྲུལ་ལས་པ་ཆགས་ཡོད་མ་རེད། ཁེ་ལས་པ་ཆགས་ཡོད་མ་རེད། བཟོ་གྲྭའི་བདག་པོ་ཆགས་ཡོད་མ་རེད། བཟོ་གྲྭའི་ནང་ལོགས་ལ་ཡ་མ་ཤེས་མང་ཙམ་ཡོད་མཁན་ཅིག་ཆགས་ཡོད། ད་དེ་ཚོ་གང་ག་འགྱུར་བ་གཏང་དགོས་འདུག་རང་མི་རང་ལས་དང་རང་སྲིད་རང་སྐྱོང་གི་གནས་བབ་བྱས་པ་ཙམ་དུ་མ་ཟད་པའི་རང་ཁྱིམ་རང་བདག་གི་ཐོན་ཁུངས་བཅས་པ་གང་ག་ལོ་སོ་སོ་སོ་ལ་བདག་དབང་དགོས་ཀྱི་འདུག་ཟེར་དུས་སྐབས་ལ། རང་གི་མི་གིས་རང་གི་ཆབ་སྲིད་དེ་འཛིན་སྐྱོང་བྱེད་ཐུབ་པ་ཅིག་དགོས་ཡ་ཡིན་པ་དེ་རང་སྲིད་རང་སྐྱོང་གི་གནས་བབ་ངོ་མ་དེ་རེད། ད་དེ་མ་ཡིན་པ་ཅིག་ད་ལྟ་ནང་བཞིན་ལས་པ་ཡིན་ན་དེ་ཡོང་ཡ་མེད་པ་དེ་དངོས་མཐོང་རང་རེད། ད་རང་སྲིད་རང་སྐྱོང་བྱུང་པ་ཡིན་ན་ཡང་ང་ཚོ་ལམ་བཀག་ས་རེད་བསམ་པ་ཡིན་ན། ད་ག་བ་ཡིན་ན་ཅིག་འཁྲུག་ཡོད་རེད། ཡིན་ནའི་ད་ལྟ་ནང་བཞིན་བསྡད་བསྡད་རྒྱུ་རེད་པས། ད་དྲི་བ་གཅིག་དེ་རེད་པ། ད་ལྟ་ནང་བཞིན་བསྡད་བསྡད་པ་ཡིན་ན་གོ་སྐབས་གསར་པ་ཅིག་རག་ཡ་དེ་བས་ཅང་གི་ཡོད་མ་རེད་པ། བཀའ་ཁྲི་མཆོག་གཙོས་པའི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་ན། ཉེ་ཆར་རྒྱ་གར་གྱི་གསར་ལམ་ཁག་ལ་གནས་ཚུལ་སྤེལ་བ་ལྟར་ན། ཉི་མ་20་ཙམ་སྔོན་ལ་ནི་བཀའ་ཁྲི་མཆོག་གིས་ལས་ཐོག་ནས་དགོངས་ཞུ་ཞུས་རེད། ཡིན་ནའི་གོང་ས་མཆོག་གིས་ཞལ་བཞེས་གནང་ཡོད་མ་རེད་ལབ་དེ་འདྲ་བོ་ད་གནས་ཚུལ་ཅིག་འགྲོ་གི་འདུག་དེ་དངོས་ཡོད་གནས་ཚུལ་རེད་ཡང་ན་དཀྲོག་གཏམ་རེད། དངོས་ཡོད་གནས་ཚུལ་ཡིན་ན་རྒྱུ་མཚན་ག་འདྲ་ཅིག་ལ་ཐུག་བྱས་དེ་འདྲ་བོ་ཆགས་རེད། འདིའི་སྐོར་ལ་ངས་གསར་འགྱུར་བརྒྱུད་ལམ་དང་དེ་བ་མང་པོ་ཅིག་གི་ཐོག་ལ་འགྲེལ་བཤད་བྱས་ཡོད་དེ། ད་ལྟ་ཡང་དེ་གསལ་པོ་ཅིག་ཆགས་ཡོད་ས་མ་རེད། གསལ་པོ་མ་ཆགས་པའི་ཐོག་ལ་ད་དུང་དེ་སྐྱག་རྫུན་མང་པོ་དེ་གང་སྣོན་པ་བརྒྱབ་བྱས་སྐད་ཆ་མང་རུ་མང་རུ་བཏང་ཡོད་ས་རེད། སྔ་ལོ་2008་ཀྱི་ལོ་མཇུག་ནས་བོད་ཕྱི་ནང་གི་གནས་བབ་ཕྲན་བུ་ལྷིང་འཇགས་སུ་ཕྱིན་པ་རེད། ཨ་ནི་ད་ག་ནང་བཞིན་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནས་སྟངས་བཅས་དེ་ང་རང་ཚོའི་ངོས་ནས་ག་རེ་བྱེད་དགོས་ཡོད་པ་དེ་གང་ག་བྱས་ཚར་བའི་བཟོ་འདྲ་ཞིག་རེད། དེ་འདྲས་སོང་ཡིན་ཙང་ད་ལྟ་ཕྲན་བུ་དུས་བདེ་ཞོད་འཇགས་ཡོད་པའི་སྐབས་འདི་ལ། སྐབས་14་པའི་བཀའ་བློན་ཁྲི་པ་དེའི་འོས་བསྡུ་བྱེད་ཡ་དེ། 2011་གི་ལོ་ལ་བྱེད་ཡ་གི་ཚབ་ལ། 2009་གི་ལོ་ལ་བྱས་ན་ཟེར་ཡ་དེ་འདྲས་ཀྱི་བསམ་ཚུལ་ཅིག་བྱུང་བ་རེད། དེ་བསམ་ཚུལ་ཡོང་ཡ་དེ་ག་རེ་རེད་ཟེར་ན། ད་ལྟའི་བཀའ་ཤག་གིས་ལོ་8་ལས་ཀ་བྱས་ཚར་བ་རེད། འཇོན་གྱི་ཡོད་ན་ཡང་འཇོན་ཚར་དགོས་ཀྱི་རེད། འཐུས་ཤོར་འགྲོ་གི་ཡོད་ན་ཡང་འཐུས་ཤོར་བཏང་ཚར་དགོས་ཀྱི་རེད། ད་ད་དུང་ལོ་2་བསྡད་པ་དེ་དུས་ཚོད་བཅད་ཡ་རང་གཅིག་རེད་མ་གཏོགས། ལོ་2་པོ་འདིའི་ནང་ལ་ཡ་གསར་གཏོད་དང་ཨ་ནི་འགྱུར་བ་ཆེན་པོ་ཅིག་བཏང་ཡག་གི་གོ་སྐབས་གང་ཡང་ཡོད་མ་རེད། དེ་འདྲ་ཡིན་སོང་ཡིན་ཙང་ལོ་2་དེ་འདུག་སེ་བྱས་ནས་དབྱིན་ཇིའི་སྐད་ལ་status quo་ཟེར་གྱི་རེད་པ། ཇི་མ་ཇི་བཞིན་སྔར་ཡོད་ད་གནས་རང་བྱས་ནས་ལོ་2་འདུག་སེ་ཕྱིན་པ་ལས། བཀའ་བློན་ཁྲི་པ་གསར་པ་ཅིག་ད་ལྟ་ཕེབས་པ་ཡིན་ན། གསར་གཏོད་བྱེད་ཡག་དང་འགྱུར་བ་བཏང་ཡག་དང་ཡང་གཅིག་ནུས་པ་གསར་པ་བཏོན་ཡག་དེ་འདྲའི་གོ་སྐབས་ཡོང་སྲིད་ཀྱི་རེད། དེ་ལོ་5་ཆ་ཚང་སྒུག་དགོས་ཡག་གང་ཡང་མི་འདུག་དེ་འདྲ་ཡིན་ཙང་ཨ་ནི་བཀའ་བློན་ཁྲི་པའི་འོས་བསྡུ་དེ་མགྱོགས་བཏང་ན་ཟེར་ནས་དེ་བཀའ་མོལ་ཏན་ཏན་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུས་པ་རེད། དེ་བ་བརྒྱུད་རིམ་ཚང་མའི་ནང་ལ་གོ་བསྡུར་བྱས་ནས་ཕལ་ཆེར་དེ་ལག་ལེན་བསྟར་ཡག་གི་ཕྱོགས་ར་བ་ཅིག་སླེབས་ཡོད་རེད། ད་བཀའ་བློན་ཁྲི་པའི་འོས་བསྡུ་དེ་སྔ་འདོན་བྱས། བཀའ་བློན་ཁྲི་པ་གསར་པ་ཅིག་བདམས། ཨ་ནི་དེ་དམ་བཅའ་འབུལ་ཆོག་ཆོག་ཆགས་སོང་ན་ཨ་ནི་གཞི་ནས་ངས་དགོངས་པ་ཞུ་དགོས་རེད་པ། བཀའ་བློན་ཁྲི་པ་གསར་པ་ག་པ་ལས་མེད་པ་ལས་དགོངས་པ་ཞུ་ཡག་གི་ཆ་རྐྱེན་ཁོ་རང་མེད་པ། ད་ཤི་སོང་བ་ཡིན་ན་ནི་གནས་ཚུལ་ལོགས་ཀ་རེད་མ་གཏོགས། གསོན་བཞིན་དུ་བཀའ་བློན་ཁྲི་པ་བརྗེ་པོ་རྒྱག་དགོས་བྱུང་ན་སྔོན་ལ་བཀའ་བློན་ཁྲི་པ་གསར་པ་དེ་སླེབས་དགོས་རེད་པ། བྱས་ཙང་བཀའ་བློན་ཁྲི་པ་གསར་པ་དེ་སླེབས་སོང་ན་ཨ་ནི་གཞི་ནས་བཀའ་བློན་ཁྲི་པ་རྙིང་པའི་དགོངས་པ་ཞུས་རྗེས་ནི་རྩིས་སྤྲོད་རྩིས་ལེན་བྱས་འདུག་ཟེར་ནས་འགྲོ་ཡ་ཅིག་རེད་པ། བྱས་ཙང་བཀའ་བློན་ཁྲི་པའི་འོས་བསྡུ་སྔ་འདོན་བྱེད་ཡག་གི་སྐད་ཆ་དང་ངའི་དགོངས་པ་ཞུ་ཡག་སྐད་ཆ་གཉིས་པོ་དེ། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནང་བཞིན་གཅིག་པ་བཟོས་ནས་ཨ་ནི་དགོངས་པ་ཞུས་པ་རེད་ཟེར་སྐད་ཆ་ཞིག་འདུག་སེ་ཁྱབ་པ་རེད། མཐའ་མ་དེ་ལ་ད་ད་ལྟ་ང་ཚོ་བཀའ་བློན་ཁྲི་པ་འོས་བསྡུ་བྱེད་ཡག་དེ་གློ་བུར་གཅིག་ལ་ཡར་སྔ་འདོན་བཏང་པ་ཡིན་ནའི་དགོས་པ་དང་དགེ་མཚན་ཆེན་པོ་མེད་པ་ཙམ་དུ་མ་ཟད། དེའི་ཐོག་ལ་སྐད་ཆ་མང་པོ་ཅིག་ལྷག་ཡག་དང་། ད་ལྟ་ཁྱེད་རང་ཚོས་འདི་སྐད་ཆ་དྲིས་བསྡད་པ་ནང་བཞིན། ཚོད་དཔག་ར་མང་པོ་ཞིག་ནི་ག་རེ་བྱས་པ་རེད། ཡས་བྱས་པ་རེད། མས་བྱས་པ་རེད་ཟེར་དེ་འདྲའི་སྐད་ཆ་མང་པོ་ཞིག་ལྷག་ཡག་དང་། ལྷག་པར་དུ་ང་ཚོའི་ཁ་གཏད་ཀྱི་ངོས་ནས་ཡང་དེ་ལ་ཡ་ག་རེ་འཚོལ་ཞིབ་རབ་ཅིག་བསྐྲུན་གྲབས་ཡོད་འགྲོ། དེའི་ཐོག་ནས་ཁེ་ཕན་རབ་ག་རེ་བླང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་འགྲོ། དེ་མ་ཤེས་པ་བྱས། ཨ་ནི་ལྷག་པར་དུ་འོས་བསྡུའི་སྐབས་ལ་ཡ་ད་དུང་ གཅིག་གི་བར་ཆད་རབ་དེ་འདྲ་བྱུང་ཅིག་བྱས་པ་ཡིན་ན། དེ་ཡག་པོ་ཡོང་ས་མ་རེད། ཨ་ལས་བཀའ་བློན་ཁྲི་པའི་འོས་བསྡུ་དེ་དུས་ཚོད་ཁོ་རང་བཞིན་གྱི་དུས་ཚོད་2011་བར་དུ་བཞག་བཞག་ཟེར་མཐའ་མའི་ཐག་གཅོད་དེ་བྱུང་བ་རེད། ཨ་ནི་དེ་ཡོང་དུས་སྐབས་ལ་ཡ་ཨ་ནི་དགོངས་པ་ཞུ་ཡ་དང་འཁྲོལ་ཡ་གི་དྲི་བ་ཁོ་རང་དེ་གས་ལྷག་ཡོད་མ་རེད། བྱས་ཙང་དངོས་ཡོད་ཀྱི་གནས་ཚུལ་བྱུང་བ་དེ་དེ་རེད། འོས་བསྡུ་སྔ་འདོན་བྱེད་དགོས་ཡག་གི་བསམ་ཚུལ་ཡོང་ཡག་གི་རྒྱབ་ལྗོངས་ལ་ཡ། ད་ད་ལྟའི་མི་དེ་གིས་གསར་གཏོད་དང་འགྱུར་བ་ཆེན་པོ་ཅིག་བཏང་ཐུབ་ཡག་གི་རེ་བ་ཡོད་མ་རེད། དེ་ལས་ལོ་གཉིས་པོ་དེ་མི་གསར་པ་ཅིག་ལ་སྤྲད་པ་ཡིན་ན་གསར་གཏོད་དང་འགྱུར་བ་ཆེན་པོ་ཅིག་བཏང་ཐུབ་མེད་འགྲོ་བསམ་པའི་རེ་བ་དེ་རེད། ད་རྗེས་མ་གཡུག་བཞག་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་བསམ་པ་ནང་བཞིན་ལམ་འགྲོ་མ་རྒྱུག་པ་ཡིན་ན། ཨ་ནི། བྱས་པ་ལས་མ་བྱས་པ་ཡག་པ་གསུངས་པ་ཡིན་ཙང་ད་ལམ་འགྲོ་རྒྱུག་དང་མ་རྒྱུག་ཚོད་མ་ཐིག་པ་རེད། དེ་འདྲ་ཡིན་ཙང་ད་ལོ་གཉིས་འདུག་སེ་གཡུག་ཞོག་ཟེར་བྱས་ནས། རྗེས་མ་སྔ་འདོན་མ་བྱེད་ཡག་གི་རྒྱུ་མཚན་དེ་རེད། དེ་མ་གཏོགས་དེ་ལས་གཞན་པའི་དེ་རྒྱབ་ལོགས་ལ་ཡ་སྐད་ཆ་ཚར་ཚུར་གང་ཡོད་མ་རེད། ང་རང་དྲི་བ་དེ་ཁོ་རང་གིས་ད་ལྟ་བཏང་ཚར་སོང་། ཨ་ནི་ད་ལྟ་དུས་ཚོད་མི་འདུག་ཨ་ནི་ང་རང་དེ་གཟིགས་པ་ཆགས་སོང་། ཨ་ནི་རིན་པོ་ཆེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་རང་ཚང་མ་ལོ། ཁྱེད་རང་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་མང་ཆེ་བ་ཅིག་མཐོ་རིམ་སློབ་གྲྭ་ཁག་སློབ་སྦྱོང་གནང་མཁན་རེད། ཨ་ནི་ངེས་པར་དུ་དོན་ཕན་ལྡན་པའི་སློབ་སྦྱོང་ཅིག་གནང་དགོས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་སྔ་རྗེས་བྱས་ཏེ་སེམས་ལ་བཞག་བྱས་བོད་མི་བཟང་པོ་ཅིག་ཡོང་ཡ་བྱེད་རོགས་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།